ཡ་ད་དེ་རིང་ད་ག་ད་ང་ཚོ་ནམ་རྒྱུན་ལོ་ལྟར་ཨེ་ནི་མ་ཎི་དུང་སྒྲུབ་དེ་ཚོགས་ཀྱི་ཡོད་རེད། ཨེ་འདི་ད་འདིར་མ་ཎི་དུང་སྒྲུབ་ཀྱི་ད་དབུ་ཚུགས་ཡ་བྱས་ནས་ཨེ་ནི་དེའི་སྒྲུབ་ཆོག་དེ་སྤྱན་རས་གཟིགས་ཕྱག་བཞི་པ་དེ་འདྲ་ཞིག་གི་ཐོག་ནས་ཡིན་པ་ཡོད། བྱས་ཙང་ཨེ་ནི་དེ་རིང་དེ་སྔས་མ་ད་འཛོམས་འཛོམས་མི་དེ་བྱིན་རླབས་བྱེད་བསྡད་ཀྱི་ཡོད་རེད། འཛོམས་འཛོམས་མི་བསྟར་ཆགས་རང་ཡོང་ཕལ་ཆེར་ཡོང་མེད་པ་འདྲ། ད་དེ་རིང་དེ་ཡང་ད་སྤྱན་རས་གཟིགས་ཀྱི་རྗེས་གནང་བྱེད་དགོས་བསམ་དྲན་བྱུང་། ཨེ་ནི་རྗེས་གནང་བྱེད་ཡ་དེ་ཨེ་ནི་དེ་འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་བསྡད་པའི་ཨེ་ནི་སྤྱན་རས་གཟིགས་ཇོ་ལུགས་ཐུགས་རྗེ་ཆེན་པོ་གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད། བྱས་ཙང་ངས་དེ་ནས་མར་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། ཨེ་ནི་ད་ངས་དེ་རིན་འབྱུང་བརྒྱ་རྩའི་བོད་ཀྱི་རྗེས་གནང་དེ་ཡི་དེ་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཐོབ་པ་རེད། ང་ཆུང་ཆུང་སྒང་ནས་ཐོབ་པ་རེད། བྱས་ནས་ད་ཨ་ནི་སྤྱན་རས་གཟིགས་ཀྱི་ད་ ད་གའི་ཐོག་ནས་སྒོས་ཀྱི་བསྙེན་པ་ད་གའི་དམིགས་བསལ་ཕྱིན་ཡོད་མ་རེད། དེ་ཡིན་ནའི་ད་ཅིག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དང་ངན་སོང་ཀུན་སྒྲོལ་དང་དེ་འདྲ་ད། ཨེ་ནི་འོ་ཕལ་ཆེར་དེ་ལུགས་ཤུ་རེ། གོང་ས་ལྔ་པ་ཆེན་པོའི་དག་སྣང་རྒྱ་ཆེན་ནང་གི་ལུགས་ཤུ་རེ་ལྷ་སྐུ་དེ་ཚོའི་ཐོག་ནས་ངས་མ་ཎི་བསྙེན་པ་ཕལ་ཆེར་ས་ཡ་གཅིག་གཉིས་ཤིག་ཕལ་ཆེར་བཏང་ཡོད་རེད། མ་ཎི་འབྲུག་འབུམ་འབྲུག་འབུམ་བསགས་ནས་ད་འདུག་བྱས་ནས་ངས་མ་ཎི་བསྙེན་པ་སྐོར་ཕྱིན་ཡོད་རེད། ད་དེར་དེ་ཅན་ཅན་ནང་ནས་ཅིག་བྱེད་དགོས་བསམ་དྲན་པ་རེད། ད་ངས་ལ་ངས་སྒྲུབ་ཞག་བི་ཙི་ཞོག་རེད། ངས་དེའི་སྒྲུབ་ཞག་དེ་ཅིག་བཏོན། ཁྱེད་རང་ཚོ་མུ་མཐུད་ནས་མ་ཎི་བགྲང་བྱེད་སྡོད་ཨ། མ་ཎི་བགྲང་བྱེད་སྡོད་ཨ། ཡ། ཡང་འདི་གོ་ཆེ་སོང་བས། ཡང་འདི་གོ་ཆེ་སོང་། ཡང་འདི་གོ་ཆེ་སོང་། འདུག་སེ། ཚུགས་དགོས་མ་བྱུང་སྟེ་གདན་ཐོད་པ་ཞིག་འབྲི་རོགས་ཞེས། བདེ་ལེགས་འདུག་སྟེ་འདི་འབྱོར་འདུག་སྟོང་པ་འདུག་སྟེ། ཚོམ་བུ་རུ་པ། སློབ་མ་རྣམས་ལ་སྩལ་དུ་གསོལ། འོ་ད་འགྲིག་འདྲ། དེ། འོ་ར། ག་ག་རེ། འོ་ད་ད་འགྲིག་རེད། དེ་བདེ་བ་དག་སེམས་ལྡན་འགྲིག་རེད། བདེ་བ་དག་སེམས་ལྡན་ན་འགྲིག་མི་ངེས། ག་རང་ངམ་སྔགས་ཀྱི་ཆོ་ག་ག་འདྲ་ཞིག་བསྟན་པ་ཡིན་ནའི། བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟན་ནས་ཨེ་ད་བདེ་བ་བསགས་དགོས་རེད། ང་རྒྱལ་དང་གསལ་སྣང་འདུག་སྟོན་དགོས་རེད་ཤེས་སོང་ཨ། ཡི་དམ་ཟེར་ནས་བོད་ཕ་སི་ཐེ་ཅིག་ཟུར་དུ་ཡོད་བསྡད་པ་རེད་བྱས། ང་རང་ཚོ་འདི་སོ་སྐྱེ་ཐ་མལ་པ་བསམ་བློ་བཏང་ན་འགྲིག་གི་མ་རེད། ད་སྔགས་ཀྱི་ད་ཟབ་རྒྱས་རབ་དེ་ད་ལྟ་ནས་ཁམས་བདེ་གཤེགས་སྙིང་པོ་དེ་ད་ལྟ་དྲི་བཅས་རེད་དེ། ང་རང་ཚོས་སྟོང་ཉིད་བསྒོམས་ནས་དང་དེ་ཁམས་བདེ་གཤེགས་སྙིང་པོ་པའི་དྲི་བྲལ་དུ་གྱུར་པ་མོས་ནས། ད་དེ་བསམ་བློ་བཏང་དུས་དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། རྒྱུད་བླ་མའི་ནང་ལ་གསུངས་བཞག་པ་ད་དེ་རེད་པ། བྱས་ཙང་ངས་ནམ་རྒྱུན་བཤད་དེ་རེད། འཁོར་ལོ་དང་པོའི་སྐབས་ལ་བདེན་བཞི་གསུངས་ནས་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གཙོ་བོ་གསུངས་བྱས་འདུག་སེ་རེད། ད་དེ་འགོག་ལམ་གཉིས་པ་དེ་མར་གསུངས་ཡོང་དུས་ཙང་ནས། བར་པ་མཚན་ཉིད་མེད་པའི་ཆོས་འཁོར་ལ་བརྟེན་ན་མ་གཏོགས་འགོག་བདེན་དཔྱིས་ཕྱིན་པ་བཤད་ཐུབ་ཡ་ཁག་པོ་ཞིག་རེད། བྱས་ཙང་བར་པ་མཚན་ཉིད་མེད་པའི་ཆོས་འཁོར་གྱི་ཨེ་ནི་འགོག་བདེན། ད་གཙོ་བོ་ཨེ་ནི་སྟོང་པ་ཉིད་བསྟན་ནས་དེ་འདྲའི་སྟོང་ཉིད་རྟོགས་པའི་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལམ་བདེན་དེ་ཨེ་ནི་དྲངས་ནས་འགོག་བདེན་མངོན་དུ་བྱེད་ཡ་གསུངས་བསྡད་ཀྱི་འདུག་ག། ད་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨེ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་ཡང་འཁོར་ལོ་བར་པའི་དགོངས་པ་སྒྲ་ཇི་བཞིན་པར་ཅིག་འདོད་མི་ཐུབ་མཁན་དེ་ཚོའི་དོན་དག་ལ་ཡང་མདོ་སྡེ་དགོངས་འགྲེལ་ལྟ་བུ་ཡང་མི་འདྲ་ཅིག་གསུངས་ཡོད་རེད། ད་ལྟ་དེ་གིས་གསལ་པོ་ཆགས་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདི་གདུལ་བྱའི་དོན་ལ་ཡང་ཆོས་གསུང་གི་ཡོད་རེད་མ་གཏོགས། བཅོམ་ལྡན་འདས་ཁོ་རང་གི་ཅིག་པའི་མཁས་པའི་རྣམ་དཔྱོད་དོན་ཡང་སོགས་ཤིག་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་འཁོར་ལོ་དང་པོའི་ཁ་ཐུག་ལ་ཅིག་ཆོས་རྣམས་རང་གི་མཚན་ཉིད་ཡོད་པ་གཞི་བཞག་ཅེས་གསུངས། འཁོར་ལོ་བར་པའི་ཁ་ཐུག་ལ་ཆོས་ཐམས་ཅད་རང་མཚན་ཉིད་མ་གྲུབ་པ་གསུངས། ཨ་ནི་འཁོར་ལོ་ཐ་མའི་ད་མདོ་སྡེ་དགོངས་འགྲེལ་ལྟ་བུའི་ནང་ལ་ཨེ་ནི་མཚན་ཉིད་གསུམ་དབྱེ་བ་ཕྱེ་ནས་ཨེ་ནི་ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་པ། གཞན་དབང་རང་གི་མཚན་ཉིད་གྲུབ་པ་ཟེར་འདུག་ཅེས་གསུངས་ནས་གང་ལྟར་གདུལ་བྱའི་ཁམས་དང་མོས་པ་བསྟུན་ནས་གསུང་གི་འདུག་པ། བྱས་ནས་ཨེ་ནི། བྱས་ནས་ཨེ་ནི། ག་རེ་ཟ་བཅུག་དེ། འོ་ཨེ་ནི་འཁོར་ལོ་ཐ་མའི་འོ་ད་མདོ་གཅིག་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ་རེད། ད་དེ་གི་ཨེ་ནི། འཁོར་ལོ་བར་པའི་ཁ་ཐུག་ལ། ད་ང་ལ་འདུག་བཤད་ན་བསམ་སྟངས་འདུག་ག། འཁོར་ལོ་དང་པོའི་ཁ་ཐུག་ལ་བདེན་བཞིའི་རྣམ་གཞག་གསུངས། བྱས་ད་དེ་གི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་གསུངས། ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཕར་ཏོག་ཕར་ཕྲ་རུ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་བརྟེན་ནས་བཏགས་པའི་རྟེན་འབྱུང་དེ་ཁྲིད། ད་བརྟེན་ནས་བཏགས་པའི་རྟེན་འབྱུང་གི་ཨེ་ནི། ཐོག་ནས་ཨེ་ནི། ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ་གསུངས། ཤེས་སོང་ང་། དེ་ནས་འོ་ད་འདི་གི་ཨེ་ནི་སྐྱོན་ཚང་མ་བློ་ཡི་སྐྱོན་མཐའ་དག་ཨེ་ནི་བདེན་འཛིན་དང་དེའི་བག་ཆགས་ཀྱི་ཐོག་ནས་ཡོང་གི་ཡོད་པ་དེ་ཡི་དེ་ངོ་ཅིག་འཕྲོད། ད་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་ཅིག་ཨེ་ནི་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོའི་སྐབས་ལ་ཡང་ད་གསུངས་བྱས། ད་དེ་ཡིན་དུས་འབྲེལ་ཡིན་དུས་ཙང་ནས་འཁོར་ལོ་བར་པའི་ཆོས་ཐམས་ཅད་རང་གི་སེམས་ཉིད་མ་གྲུབ་པ་རེད་ཟེར་གསུངས་བཞག་པ་དེ་གིས་ང་རང་ཚོ་ལ་ཡང་ཆོས་གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི་འདུག་ག་ད་དེ་སྣང་བ་ལྟར་དུ་གྲུབ་མེད་པ་ཅིག་ཐག་ཆོད་པ་ཅིག་ཡོང་དུས་ཙང་ནས་ག་ད་དེའི་བདེན་འཛིན་ལ་ཡང་གནོད་ཐུབ་ཡག་ཅིག་བྱུང་སོང་། ད་དེའི་ཐོག་ལ་ཡང་སེམས་རང་བཞིན་གྱིས་འོད་གསལ་བ། ད་འདི་གི་སེམས་རང་བཞིན་གྱིས་འོད་གསལ་བའི་གནས་ལུགས་མཐར་ཐུག་པ་དེ་གསང་སྔགས་བླ་མེད་ཁ་ཐུག་ནས་གསུངས་ཡོང་གི་ཡོད་རེད། དཔེར་ན་རྫོགས་ཆེན་སྐབས་ལ་ཡིན་ནའི་ད་ཨ་ནི་སེམས་ཀྱི་རང་བཞིན་མཐར་ཐུག་སྒང་ནས་སེམས་ཕྲ་མོའི་སྒང་ནས་གསུངས་ཡོང་གི་འདུག་ག་ཕྱག་ཆེན་ཡིན་ནའི་དེའི་ཐོག་ནས་གསུང་གི་ཡོད་རེད། དཔལ་ས་སྐྱ་པའི་གསལ་སྟོང་ཟུང་འཇུག་ཟེར་གསུངས་དུས་ད་གའི་ཐོག་ནས་དགོངས་པ་བཞེས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཨ་ནི་གསང་སྔགས་བླ་མེད་ཀྱི་ད་ཆོས་སྐོར་གྱི་གང་ལྟར་བའི་གི་བརྗོད་བྱ་སྙིང་པོ་རུ་དེ་སེམས་རང་བཞིན་གྱིས་འོད་གསལ་བ་དེ་གཏན་ལ་ཕབ། ད་དེ་གདགས་གཞི་བྱས་ནས་དེ་སྒྲིབ་བྲལ་དུ་གྱུར་པའི་གནས་སྐབས་དེ་ཨེ་ནི་སངས་རྒྱས་འཕགས་པ་ཟེར་ཡ། འོ་དེ་འདྲའི་འབྲས་བུ་ག་དང་ད་གང་ཟག་ཁྱད་པར་སོགས་རེད། ད་མི་མྱང་འདས་མངོན་དུ་མཛད་བཞག་པའི་གང་ཟག་དེ་གདགས་གཞི་མཐར་ཐུག་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཆགས་ཀྱི་ཡོད་རེད་པ། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་སོ་སོའི་བསམ་བློ་བཏང་། སྟོང་ཉིད་བསམ་བློ་བཏང་། ཨེ་ནི་རང་བཞིན་གྱིས་འོད་གསལ་བ་དེ་བསམ་བློ་བཏང་ནས་ག་ད་མོས་ངོ་ལ་ཡ་ཨེ་ནི་འཁོར་ལོ་བར་ཐ་གཉིས་པོ་ཐུགས་སུ་འདྲེས་ནས་ད་གང་ལྟར་སེམས་རང་བཞིན་གྱིས་འོད་གསལ་བ་འབྲས་དུས་ཀྱི་གནས་སྐབས་དེ་མངོན་དུ་བྱས་ཡོད་བསམ་ནས་ད་དེ་བདག་བསྐྱེད་ཟེར་ད་དེ་རེད་པ། ད་དེ་བ། བྱས་ཙང་ཨེ་ནི་འདི་དེ་རྗེས་གནང་ཞུ་དུས་ཙ་ནས་རྗེས་གནང་ཞུ་དུས་ཙ་ནས་གང་ལྟར་སྙིང་པོ་རུ་དེ་ཨེ་ནི་རང་སེམས། གཉུག་མ་ལྷན་ཅིག་སྐྱེས་པའི་ད་འོད་གསལ་དང་ཨེ་ནི་དེའི་སྟེང་གི་ཨེ་ནི་གནས་ལུགས་བསྒོམས་ནས་ཨེ་ནི་སྒྲིབ་བྲལ་དུ་གྱུར་པའི་གནས་སྐབས་ཀྱི་འོད་གསལ་དེ་འདྲ་ཅིག་ལ་ང་རྒྱལ་བཞག་ནས་ད་དེ་བཤད་ཡོང་དུས་དེ་བཞིན་ཉིད་མེད་ཕྱིར་དང་ཟེར་ནས་གསུངས་བཞག་དེ་གིས་དེ་བཞིན་ཉིད་ཀྱི་ངང་ནས་ཡིན་ནའི་མྱང་འདས་དང་འཁོར་བ་དང་མྱང་འདས་ཀྱི་དབྱེ་བ་ཕྱེ་ཡག་གི་ཡོད་མ་རེད་ལ། སངས་རྒྱས་དང་སེམས་ཅན་གྱི་དབྱེ་བ་ཕྱེ་ཡག་གི་ཡོད་མ་རེད། ད་སེམས་རང་བཞིན་གྱིས་འོད་གསལ་བའི་སྒང་ནས་བསམ་བློ་བཏང་པ་ཡིན་ནའི་ད་གང་ལྟར་གཅིག་པ་ཆགས་ཡོང་གི་འདུག་ག་ད་ང་རྒྱལ་སྒོམ་ཟེར་དེ་ལ་རྒྱུ་མཚན་བསམ་བློ་བཏང་འདུག་ག་རེད་པ། ཞེས་ད་ག་ཟེར་ནས་སོ་སོ་སྐྱེ་བོ་ཤེས་རིག་འདུ་བྱེད་ཀྱི་ཕུང་པོ་ལ་བརྟེན་ནས་བཏགས་བཞག་པའི་ང་ཐ་མལ་པ་དེ་སངས་རྒྱས་ཡིན་བསམ་ནས་དྲན་གྱི་ཡོད་མ་རེད། ད་དེ་ལ་ཡང་དོགས་གཅོད་མང་པོ་ཡོང་གི་འདུག་ག་ཨེ་ནི་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་དུ་གྱུར་པའི་བྱང་ཆུབ་དེ་ཨེ་ནི་དེ་ལ་ཨེ་ནི་ང་རྒྱལ་བཞག་པ་རེད། དེ་ལ་ང་རྒྱལ་བཞག་པ་ཡིན་ན་ད་ལྟའི་ཐ་མལ་པའི་སྣང་ཞེན་ལ་གནོད་ཀྱི་མ་རེད། དཔྱད་པ་མང་པོ་འདུག་ག་ཚོད་བྱས་ས་དེ་འདྲ་ཡིན་དུས་ཙང་ནས་འོ་དེ་འདྲ་རེད། ས་ད་འདི་ཁྱེད་རང་ཚོས་ནི་ང་ཡི་སྤྱན་རས་གཟིགས་ཀྱི་ང་རྒྱལ་སྒོམ་དང་ཁྱེད་རང་ཚོས་ད་འདི་སྤྱན་རས་གཟིགས་ཀྱི་ང་རྒྱལ་སྒོམ་བྱས། ས་ད་བྱིན་རླབས་ཕར་ཆ་ག་ཚུར་ཆ་ག་ཁྱེད་རང་ཚང་མ་ལོ་འདི་སྤྱན་རས་གཟིགས་ཀྱི་ང་རྒྱལ་སྒོམ་བྱས་མ་འདྲ་མང་པོ་དྲངས་ཡོད་རེད་པ། ག་འདི་དེ་མ་ནི་ཁ་ཁྲེ་ཁོ་གཅིག་མ་གཏོགས་དྲངས་ཡོད་མ་རེད། ཨོ་ད་དེ་འདྲ་རེད། བྱས་ནས་ད་དེ། དེ་ནས་སློབ་མས་མཎྜལ་ཕུལ། ད་མཎྜལ་ཉིན་བཞི་དགོས་ཀྱི་མི་འདུག་བྱས་ངས་དེ་ད་བགེགས་གཏོར་དེ་ད་ང་དེ་ཕྱེད་ཀ་རང་སོར་ཅིག་རེད་ད། ཕྱེད་ཀ་རང་སོར་ཅིག་རེད། ཕྱེད་ཀ་ང་སེམས་ནང་དེ་དྲན་གྱི། ཨ་ནི་ང་རང་ཚོས་ནི་ཕྱོགས་གཅིག་ནས་པའི་སེམས་ཅན་ཐམས་ཅད་འདི་བཤད་མ་ཐག་པ་ནང་བཞིན་བདེ་གཤེགས་སྙིང་པོས་ཁྱབ་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཨེ་ནི་ང་ཚོ་བྱང་ཆུབ་སེམས་སྦྱོང་གི་ཅིག་གི་བསམ་བློའི་ཐོག་ནས་འདུག་བསམ་བློ་བཏང་ཡོང་དུས་ཙང་ནས་སེམས་ཅན་ཐམས་ཅད་རང་དང་རང་འདྲ་བ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འབའ་ཞིག་རེད་བ། ང་རང་ཚོ་ཨེ་ནི་སེམས་ཀྱིས་བཟུང་ནས་ཉིན་རེ་བཞིན་དུ་སེམས་ཀྱིས་བཟུང་གི་ཡོད་རེད། སེམས་ཀྱིས་བཟུང་རིམ་བཞིན་པའི་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་འདི་ཤེས་དགོས་རེད་བ། དེ་ཁ་ཞེ་གཉིས་མེད་ཅིག་ཡིན་པ་ཡིན་ན། ཨེ་ནི་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ནས་ཕར་ཕྱོགས་དེ་ཅིག་སོ་སོ་འཇིགས་སྣང་བྱེད་ཡ་རོ་ཞེད་སྣང་བྱེད་ཡ་རོ་གི་བསྡད་མི་འདུག་བ། རེད་བ་ཡ། བྱས་དེ་འདྲ་ཡིན་དུས་ང་རང་ཚོས་ད་སྙན་བརྒྱུད་གསུང་རབ་པའི་ད་གསུང་རྒྱུན་ནང་བཞིན་བྱས་ནས་ཕར་བསམ་བློ་བཏང་ཡོང་དུས་ངས་དེ་ཤེས་ཀྱི་ཡོད་རེད། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན། བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ཡོང་དུས་ཡུམ་རྒྱས་འབྲིང་བསྡུས་གསུམ་དང་དེ་ཚོའི་གྲས་དེ་རེད། ཨ་ད་དེ་གི་ སེམས་ཅན་ཐམས་ཅད་གཉེན་དུ་ལྟ་ཡག་གསུངས་བཞག་པ་དང་འགལ་མི་འདུག་ག། ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ནང་ལོགས་ལ་གང་ཟག་སྒོས་ཚན་བྱས་ནས་གསུངས་ནས། གང་ཟག་བྱེ་བྲག་པ་གཅིག་གིས་ཨེ་ནི་བློ་དང་མོས་པ་དང་བསྟུན་ནས་ད་གསུངས་བཞག་པ་གཅིག་གིས་ཨེ་ནི་རྒྱུད་སྡེ་བཞི་ཡོང་གི་ཡོད་རེད། རྒྱུད་སྡེ་བཞི་རེ་རེ་ནང་ལོགས་ལ་ཡིན་ནའི་པའི་ལྷ་ཚོགས་པའི་མང་པོ་བྱུང་གི་ཡོད་རེད། ད་དེའི་དེ་སེམས་ཅན་གྱི་མོས་པ་སྣ་ཚོགས་ཡོད་པ་ཡིན་དུས་ཙང་ནས་དེའི་ཁམས་དང་མོས་པ་དང་བསྟུན་ནས་གང་ཟག་སྒོས་ཚན་བྱས་ནས་གསུངས་བཞག་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཅིག་ལས་དང་པོ་པའི་གནས་སྐབས་ལ་ཡ་ཨེ་ནི་ཅིག་གི་གནོད་པ་བྱེད་མཁན་འདྲ་མེད་འགྲོ། ཅིག་གི་དགྲ་དང་བགེགས་དང་ཅིག་ཟེར་རོ་གདོན་དང་གདོན་བགེགས་ཟེར་འདྲ་ཅིག་ད་རྣམ་རྟོག་ཤར་གྱི་ཡོད་རེད་བ། ད་དེ་དང་བསྟུན་ནས་གསུངས་བཞག་པ་ཅིག་རེད་མ་གཏོགས། ཅིག་ངོ་ཐོག་རང་གི་སངས་རྒྱས་པའི་ཆོས་ཀྱི་ངོ་ཐོག་འདུག་བསམ་བཏང་པ་ཡིན་ན། སྡང་བའི་དགྲ་དང་གནོད་པའི་བགེགས་ཟེར་དེ་ཡོང་ཡ་མི་འདུག། ཁ་སང་ཁེ་ཉིན་ག་རེད། བླ་མ་འདི་འདུག་ག། བླ་མ་འདི་ཡོད་པས། ཨོ་འདི། རྒན་རིག་འཛིན་དམ་པའི་ཡང་སྲིད་བྱས་ཁོ་ཚོ་ང་ཚོ་འགའ་ཞིག་ཐུག་པ་རེད། ངས་འདི་ལབ་ཡིན། ཨེ་ནི། ཅིག་གདོན་བགེགས་འདི་ཚོའི་གྲས་ཡ་མཚན་སྐྱེ་གི་ཡོད་རེད་ད། ཨེ་ནི། ད་མི་ཅིག་ད་བྱང་ཆུབ་ཀྱི་སེམས་སྒོམ་བྱེད་མཁན་གྱི་བྱེ་བྲག་པ་འདིར་ད། མི་དེ་ཞོགས་ཀས་ནི་སེམས་ཅན་ཐམས་ཅད་མགྲོན་དུ་གཉེར། བདག་གི་བདེ་བའི་མགྲོན་དུ་གཉེར་གྱི་ཡིན། སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་ནས་དེ་འདྲའི་གི་པའི་རྩིས་པོ་ཞིག་བཟུང་གི། ཡང་ཕྱི་དྲོ་དེ་བ་སྡང་བའི་དགྲ་དང་གནོད་པའི་བགེགས། བདུད་དང་བར་དུ་གཅོད་པ་རྣམས། ཟུངས་ཤིག་ཆིངས་ཤིག་རྣམ་པར་ཐོབ། ཁུག་ཤིག་དྲོངས་ཤིག་ར། དེ་འདྲའི་ཙམ་ཡང་མེད་པར་མཛོད་ཟེར་ནས་དགོང་དག་དེ་འདྲ་གསུང་གི་ད། ཞོགས་ཀས་གསུང་ཡ་དེ་ངོ་ཐོག་ཡིན་ན་དགོང་དག་གསུང་ཡ་དེ་ངོ་ཐོག་ཡིན་ན། མི་འདུག་ག་ཡ། ད་བསམ་བཏང་ན་ཅིག་འདུག་ག་དེ་ཚོ་གྲས་རེད་མ་རེད་ཞུ་བ། ཟེར་ད་དེའི་སྐྱོན་སྤོང་དེ་དེ་རེད། བསྟན་པ་སྤྱི་བཙན་གྱི་ཐོག་ནས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གསུང་གི་ཡོད་རེད། ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལོགས་ནས། ད་ཀུན་ལ་ཁྱབ་པ་ཅིག་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་ནང་ལོགས་ནས་ཨེ་ནི་གང་ཟག་སྒོས་ཚན་གསུང་གི་ཡོད་རེད། ཨེ་ནི་གང་ཟག་གདུལ་བྱ་ཅིག་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ཨེ་ནི་ཞི་བའི་ལས་སྒྲུབ་ཡ། རྒྱས་པའི་ལས་སྒྲུབ་ཡ། དབང་གི་ལས་སྒྲུབ་ཡ། དྲག་པོའི་ལས་སྒྲུབ་ཡ་བྱས་ནས་ཡོང་བསྡད་ཀྱི་འདུག་བ། དེ་གང་ཟག་བློ་ཏོག་ཙམ་ཅིག་ད་དེ་འདྲའི་རུ་ཅིག་ད་ག་སོ་མོས་པའི་ཁྱད་པར་དང་བསྟུན་ནས་གསུངས་བཞག་པ་དེ་གསལ་པོ་ཞེ་དྲག་རེད་ཤག། ད་ང་ཚོ་དེ་འཇོན་ན་མ་འཇོན་ནས་བསྟན་པ་སྤྱི་བཙན་གྱི་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལ་གསུངས་བཞག་པའི་ད་ཉམས་ལེན་འདི་ད་ང་ཚོ་པའི་དངོས་གནས་དྲང་གནས་པའི་ག་སོ་རེད་ཡ་ཡུ་མེད་པ་བརྟན་པོ་ཞེ་པོ་ཅིག་རེད་ཤག། གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ཟེར་རེད་འདུག། ཡང་འཁོར་འཁོར་འཁོར་ཏག་ཏག་རེ་ངན་ཅིག་དང་ཅིག་ཡག་པོ་ཅིག་མ་བྱུང་ན། ཡང་ཁོ་ཏག་ཏག་ཕ་གིར་འགྲོ་དང་མ་འགྲོ་ཟེར་ཡག་ཁོ་ཐེ་ཚོམ་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་དེ་འདྲའི་བུ་ཆུང་རྟ་རྒོད་ལ་བསྐྱོན་པ་ལྟ་བུ་དེ་འདྲ་གསུང་རྒྱུན་ཡོད་རེད། ཅིག་གི་རྟ་ཞོན་ཡག་གི་ཅིག་རྩལ་རུ་མ་འབྱོངས་པ་ཅིག་གིས་བུ་ཆུང་ད་སྤུ་གུ་ཅིག་ལོ་གཞོན་གཞོན་ཅིག་གིས་དེ་འདྲའི་གི་ཉམས་མྱོང་མེད་བསྡད་པ་ཅིག་གིས་ཨེ་ནི་རྟ་རྒོད་འཕག་འཚག་ཚ་པོ་ཞེ་པོ་ཅིག་སྒང་བསྐྱོན་པ་ཡིན་ན་ཉེན་ཁ་ཡོད་རེད་པ་ད། འོ་ད་བུ་ཆུང་རྟ་རྒོད་ལ་བསྐྱོན་པ་ལྟ་བུ་བྱས་ནས་ནམ་རྒྱུན་ནས་འདུག་གསུང་རྒྱུན་ཡོང་གི་འདུག་བ། ས་ང་རང་ཆ་བཞག་ནས་ད་ངས་ཁྱེད་རང་ཚོ་དེ་ག་ད་ངས་བླ་མ་འདོན་གྱི་ཡོད་རེད་ཨ། ད་བྱས་ཙང་ཀ་ང་ཆ་བཞག་ནས་གསང་སྔགས་ཀྱི་ཆོས་སྐོར་མང་པོ་ཅིག་ངས་དབང་ཞུས། ཨེ་ནི་ཁོ་ད་རྒྱུན་འདོན་ཆག་མེད་བྱས་འདོན་དགོས་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ལྷ་ཚོགས་མང་པོ་ཅིག་གིས་ཨེ་ནི་ལྷ་ཡི་རྣལ་འབྱོར་སྟོན་བྱས་འདུག་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་ང་རའི་ཉམས་ལེན་གྱི་མཐིལ་བཟུང་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཟིན་བསྡད་ཀྱི་ཡོད། སེམས་ལ་འགྱུར་བ་ངོ་ཐོག་ཐེབས་ཡ་དེ་སྟོང་ཉིད་ཀྱི་ལྟ་བ་དེ་གིས་སྣང་བ་ལྟར་དུ་གྲུབ་མེད་པ་དེ་ཐག་ཆོད་ཡོང་དུས་ཁོ་ཆགས་སྡང་སྐྱེ་ཡ་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཤུགས་ཆུང་རུ་ཕྱིན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཤུགས་ཆུང་རུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་དྲངས་པའི་ཆགས་སྡང་གི་བློ་དེ་ཤུགས་ཆུང་འགྲོ་ཡ་དེ་ཏན་ཏན་ཡོང་ཡ་འདུག་ག་བ། ད་དེ་ནས་ཚུར་ཕྱོགས་དེ་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ད་དེ་གི་ད་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་དེའི་དེ་འདུག་ས་རིགས་པས་དཔྱད་ནས་ད་སྤྱོད་འཇུག་དངོས་གནས་དྲང་གནས་ཀྱི་ད་པའི་གཞུང་གི་རྒྱལ་པོ་རེད། བྱང་ཆུབ་ཀྱི་སེམས་སྟོན་མཁན་གྱི་ད་གཞུང་འོ་ད་སྤྱོད་འཇུག་གི་ཨེ་ནི་ད་ལེའུ་བརྒྱད་པ་འདི་གི་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གསུངས་བཞག་དེ་དེ་གི་བསམ་བློ་ཁོ་རང་བཏང་པ་ཡིན་ན་བདེན་འཛིན་ཁ་བྲལ་ཁྱོན་ནས་མི་འདུག་བ། ཁོ་ཐོག་མ་ནས་གོམས་ནས་ད་ང་ཐོག་མ་ནས་གོམས་པའི་གྲོགས་པོ་སྙིང་ཉེ་གྲོགས་པོ་ཡིན་ཟེར་ནས་ད་དེ་ག་ཟིག་ཡུས་བཤད་ན་མ་གཏོགས་གཞན་ག་གེ་མེད་པ། རང་གཅེས་འཛིན་ཟེར་དེ་གི་རང་དོན་ལ་ཕན་ཡ་མི་འདུག་གཞན་དོན་ལ་ནི་ག་བ་ག་བ་ཕན། རང་དེ་ལས་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་དང་དུ་བླངས་ནས་བྱེད་ཀྱི་ཡིན་ན། གཞན་གཅེས་པར་འཛིན་པའི་གཅེས་འཛིན་འདི་གིས་རང་དོན་ཞར་ལ་འགྲུབ་ཡོང་གི་ཡོད་རེད། གཞན་དོན་འགྲུབ་ཡོང་གི་ཡོད་རེད། དོན་གཉིས་མཐར་ཕྱིན་པ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་བྱང་ཆུབ་སེམས་ཟེར་དེ་དེ་ཞེ་པོ་ཅིག་རེད་ཤག་ས་ད་ང་དེ་ཡང་དེ་ཁྲིད་སྒང་དེ་ནས་མར་བཤད་མཁན་འདི་གིས་ཁྱེད་རང་ཚོ་ད་ཆོས་མར་བཤད་ནས་ཆོས་ཉམས་ལེན་བྱེད་དུས་ཨེ་ནི་དེ་འདྲའི་དེ་འདྲ་ཡོང་གི་རེད་ཟེར་ནས་ཅིག་མཛུབ་མོ་རི་སྟོན་བཟོ་འདྲ་མེད་པ་བྱས། ད་སོ་སོ་རང་གིས་ཅིག་ག་ལ་གང་འཚམ་གྱི་ད་བསམ་བློ་ཞིག་བཏང་། ཅིག་ཉམས་ལེན་བྱས་ནས་སེམས་ལ་འགྱུར་བ་ཐེབས་པ་དེ་ཁོ་ཡང་ངས་འབོ་ཤོག་བཤད་པ་ཡིན་མེད། ངས་སྤྲོ་སྤྲོ་བཤད་པ་ཡིན་མེད། དངོས་ཡོད་གནས་ཚུལ་ཡིན་ད། ཟེར་ད་ཁྱེད་རང་ཚོས་འདི་ཡིད་ཆེས་རྙེད་ཀྱི་རེད་པ། གཞན་ང་རང་ཚོས་ཅིག་བྱང་ཆུབ་སེམས་དཔའ་ཟེར་ཡ་ཅིག་ཡོད་རེད་ཅིག་ཡོད་རེད་ཟེར་ནས་ག་པར་ཡོད་རེད་ཟེར་ན་མཛུབ་བཙུགས་ཁྱོན་ནས་མེད་པ་ཅིག་གིས། རེད་པ། སྟོང་ཉིད་ཀྱི་ལྟ་བ། བྱས་ཙང་ད་ང་ཚོ་འདི་འདྲའི་མི་ཁ་ཤས་འདི་འདྲའི་བཤད་མཁན་དེ་འདྲ་ཡོང་གི་འདུག་བ། ཨོ་ད་སྟོང་ཉིད་ཀྱི་ལྟ་བ་ད་སྔ་མོ་ཅིག་ད་བསྐལ་པ་ཡག་ཐོག་ལ་མ་གཏོགས་ད་དེང་སང་ནས་ཡང་ཡོད་མ་རེད་ཟེར་མཁན་དེ་འདྲའི་བཤད་མཁན་ཡོང་གི་འདུག་བ། མ་རེད་པ། རེད་པ། བྱས་ཙང་ང་དེ་འདྲ་ཡིན་དུས་ཙང་ནས་ངས་སྤྲོ་སྤྲོ་བྱ་བའི་མེད། ང་རང་ང་རང་ཆེ་བ་བརྗོད་པའི་མཁན་མེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་འཚམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་དེ་བསམ་བློ་བཏང་གི་ཡོད་མ་གཏོགས་ང་དེ་ཅིག་ཞེ་པོ་ཅིག་བསམ་པའི་བསམ་བློ་རྩ་བ་ཉིད་ནས་མེད། རེད་དེ་ཡིན་ནའི་ད་གང་ལྟར་འདུག་ང་རའི་ཉམས་མྱོང་ལ་ཡོད་པ་དེ་འདུག་བཤད་ཡོང་དུས་ཁོ་ཅིག་གསོད་པར་ཆགས་ཀྱི་མི་འདུག་གས། འདུག་མི་འདུག་ཁྱེད་བསམ་བློ་གཏོང་དང་། གཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་བསྒོམས་ནས་ཅིག་སེམས་ལ་འགྱུར་བ་ཐེབས་ཀྱི་ཡོད་པ་ཅིག་བཤད་ཡོང་དུས་ཙང་ནས་ཨོ་ཅིག་ཡོད་པ་འདྲ་འདུག་ག་བསམ་པ་རེད། བསམ་བློ་འཁོར་ཡ་ཅིག་འདུག་ག་རེད་པ། ས་དེ་འདྲ་ཡིན་དུས་འོ་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ད་གཙོ་བོ་རེད་ཤག་ད་འདི་ངས་ཞུ་ཡ་དེ་ད་འདི་རེད། བྱས་ཙང་ཀ་ད་སྐབས་སུ་བབ་པ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ཟེར་དུས་ཨ་ནི་སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ་ཟེར་གསུང་གི་འདུག་བ། ཨ་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་ཟེར་གྱི་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བ་བས་ཞི་གནས་ཀྱི་གྲོགས་དང་བཅས་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་ཟབ་པོ་བརྗོད་པ་ཡིན་ནའི་བྱང་ཆུབ་སེམས་ཀྱི་རྒྱབ་རྟེན་མེད་ན་ཤེས་སྒྲིབ་ཀྱི་གཉེན་པོ་སྐྱེ་ཐུབ་ཀྱི་ཡོད་མ་རེད། ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བའི་པའི་ཞག་རྩི་རུ་པའི་ཆ་ཚང་སྟོན་ཐུབ་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་གྲོགས་བྱས་ནས་དེ་གཉིས་ཟུང་དུ་འབྲེལ་ཡོང་དུས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཐུབ་ཡ་ཞིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ཡར་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཐོབ་དང་མ་ཐོབ་ཟེར་ཡ་དེ་བྱང་ཆུབ་སེམས་ཡོད་མེད་ལ་ཐུག་བསྡད་པ་རེད། ཨེ་ནི་ཉིན་རེ་བཞིན་དུ་ང་རང་ཚོ་གཅིག་གི་ད་སེམས་བག་ཕེབས་པ་ཞིག་དང་སེམས་སྐྱིད་པ་ཞིག་ཡོང་ཡ་དེ་བྱང་ཆུབ་སེམས་ཏན་ཏན་འདུག་ག་ཞེ་པོ་ཅིག་རེད་ཤག་དེ། ས་དེ་འདྲ་ཡིན་དུས་དེ་འདྲ་ཡིན་དུས་ད་འདི་ངས་སྤྱན་རས་གཟིགས་འོ་ད་སྙིང་རྗེའི་ལྷ་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་རེད། སྤྱན་རས་གཟིགས་ཀྱི་སྒོམ་བཟླས་ལ་བརྩོན་ནས་གཙོ་བོ་སོ་སོ་བྱང་ཆུབ་སེམས་ཀྱི་དམིགས་རྣམ་བསྐྱངས། རེད་བ། སྟོང་ཉིད་ལྟ་བའི་གྲོགས་བྱས། སྟོང་ཉིད་ཀྱི་ལྟ་བའི་གྲོགས་དང་བཅས་པའི་ཐོག་ནས་ཨེ་ནི་བདག་གཞན་མཉམ་བརྗེའི་བློ་སྦྱངས་ནས་ཉམས་ལེན་གཙོ་བོ་དེ་འདི་བྱས། ད་དེའི་ཐོག་ལ་ཡང་ཨེ་ནི་ལྷག་པའི་ལྷ་དེ་འདྲའི་གི་བསྙེན་སྒྲུབ་བྱས་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ལ་ཡ་ཁོ་ཕན་ཐོགས་ཡོད་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་དེ་འདྲ་ཡིན་དུས་དེར་དེ་སྤྱན་རས་གཟིགས་ཀྱི་ཨེ་ནི་བྱིན་རླབས་བྱ་འདུག་སེ་ཡིན། ཨེ་འདི་ཡང་ད་མ་ཎི་རིལ་སྒྲུབ་དེ་སྤྱན་རས་གཟིགས་ཀྱི་ཆོ་གའི་ཐོག་ནས་གནང་གི་ཡོད་རེད། ཨེ་ནི་ཁོ་ད་ད་ལྟ་འབྲི་གསུང་བྱས། ཨེ་ནི་ཇོ་བོ་ཝ་ཏི་བཟང་པོའི་སྣང་བརྙན་ལོ་ཀེ་ཤྭ་རའི་སྣང་བརྙན་འདི་ནམ་རྒྱུན་བོད་ཀྱི་ཡང་ད་གཟིམ་ཆུང་ལ་ཡང་བཞུགས་བཞུགས་ཡོད་རེད། ཨེ་འདི་ང་ཚོ་མ་ཎི་དུང་སྒྲུབ་འདི་ཚོ་ག་དུས་ལ་ཡང་ཚུར་གདན་འདྲེན་ཞུ་ཡ་འདུག་སེ་རེད། ཨེ་འདི་གོང་ས་ལྔ་པ་ཆེན་པོས་ཨེ་ནི་རྩེ་ལ་ཡ་ཨེ་ནི་རྩེ་ལ་ཡོད་བསྡད་པའི་ལོ་ཀེ་ཤྭ་ར་འདི་བྱས། ཨེ་ནི་སྟོད་ལ་ཡོད་བསྡད་པའི་ལོ་ཀེ་ཤྭ་ར་འདི་བྱས། འདི་གཉིས་ཨེ་ནི་འཕགས་པ་མཆེད་གཉིས་གསུང་གི་འདུག་ག་འོ་ད་འདི་གཉིས་པོ་འདི་རྩེ་ལ་ཡ་རྩེ་ལ་ད་གཅིག་འདི་ཡོད་ཡོད་པ་བྱས། ཨེ་ནི་གཅིག་འདི་སྟོད་ནས་མར་གདན་ཞུ་གནང་ནས་ཨེ་ནི་ཅིག་བསྙེན་མཚམས་གནང་ཡ་དེ་འདྲ་གནང་གི་འདུག་ག་བསྙེན་མཚམས་དེ་འདྲའི་གནང་། ཨོ་དེ་དུས་ག་དུས་ལ་ཡ་ཨེ་ནི་ད་གསང་བ་རྒྱ་ཆེན་གྱི་ཆོ་ག་དེ་ཚོ་གྲས་མང་པོ་ཅིག་ད་ལོ་ཀེ་ཤྭ་རའི་ཐུགས་ཀ་ལོ་ཀེ་ཤྭ་རའི་ཐུགས་ཀ་ནས་ཨེ་ནི་དག་སྣང་གི་སྣང་བ་བྱུང་ནས་ཨོ་འདུག་སེ་ཐོབ་ག་ད་བྱུང་བསྡད་པ་རེད་ཤག་ཁོ་མི་འདྲ་ཞིག་རེད་ཤག་ད་རྫོང་ཁ་ཆོས་སྡེ་རིན་པོ་ཆེ་བོད་ཀྱི་ག་ཚོད་ད་ལོ་ཀེ་ཤྭ་ར་ནམ་རྒྱུན་ད་བོད་ཀྱི་རྫོང་ཁ་ཆོས་སྡེ་ལ་བཞུགས་བྱས་ ཕེབས་ནས་ཅིག་གི་བསྙེན་བཀུར་ཞབས་ཏོག་སྒྲུབ་མཁན་དེ་རྫོང་ཁ་ཆོས་སྡེ་ད་དགེ་འདུན་པ་ཚོ་རེད་ཟེར། ཁོ་ཚོ་རྫོང་ཁ་ཆོས་སྡེ་དགེ་འདུན་པ་ཁ་ཤས་ཀྱིས་ཟེར་ཡག་འདུག་དེའི་ཞལ་རས་རྣམ་འགྱུར་དེ་འགྱུར་གྱི་ཡོད་ཟེར་དེ་འདྲ་ཟེར་གྱི་འདུག་དེ་ང་རའི་ད་ག་རང་ཉམས་མྱོང་བྱུང་། དེ་འདུག་ཞལ་རས་དེ་འདུག་མཇལ་བསྡད་དུས་ཞལ་རས་འགྱུར་བ་ཏན་ཏན་འགྲོ་བསྡད་ཀྱི། ཤེས་སོང་ང་། ཟེར་བ་དེ་འདྲ་ཡིན་དུས་ཙང་ནས། དེ་མིན་ད་རྟེན་ཁྱད་པར་ཅན་འདུག་སེ་ཡོད་རེད། ད་དེའི་དྲུང་ལ་ཡ། འདི་འདོན་ཡག་བྱས། བྱས་ཙང་ད་ངས་དེ་གི་ཞུ་ཡག་དེ་རེད། ང་དེ་འདྲ་བསམ་གོ་གོ་བྱས། བགེགས་སྐྲོད་བྱེད་ཡག་ཅིག་ད་མི་འདུག་ག་བསམ་དྲན་གོ་རེད། བྱས་ནས་ཨེ་ནི། ག་ས་བཅུག་གི་དེ། གང་ལྟར་ཡིན་ནའི་སེམས་ཅན་མཐའ་དག་གི་དོན་དག་ལ་སེམས་བསྐྱེད་ནས་སེམས་ཅན་མཐའ་དག་གི་དོན་སྒྲུབ་ཀྱི་ཡིན། རང་ལས་གཞན་གཅེས་པར་བཟུང་ནས་ལྷག་པར་དུ་ཡང་གཅིག་གི་གདོན་དང་བགེགས་དང་གཅིག་གི་གནོད་བྱེད་འབྱུང་པོ་མི་མ་ཡིན་ཟེར་དེ་དེ་ལྷག་པར་དུ་ཡང་བརྩེ་བའི་ཡུལ་རེད། ཚུར་མཉམ་དུ་བཀུག་ནས། དེའི་དེ་ལ་ཡང་གང་ཕན་ཅི་ཕན་བྱེད་ཡ་ཅིག་རེད་མ་གཏོགས་དེའི་དེ་ཕར་རྒྱུགས་ཟེར་ནས་ཡང་ཡུངས་ཀར་གཏོར་བྱས་ཕར་རྒྱུགས་ཟེར་ནས་ལབ་ཡ་བསྡད་མི་འདུག་ག་བྱས་ཙང་ང་དེ་རིང་བགེགས་གཏོར་འདོན་གྱི་མེད་བྱས་ཡིན། བགེགས་གཏོར་འདོན་མི་དགོས་བྱས། རེད་པ། བགེགས་གཏོར་གྱི་དངོས་སུ་ག་རེ་བྱེད་དགོས་རེད་ཟེར་ན་མཆོད་གཡོག་གི་རྒྱབ་ལ་ཡ་ཨིན་དུ་ཡུངས་ཀར་བཤོས་བྱས། ད་མཆོད་གཡོག་འདི་གདོན་བགེགས་ཡིན་པའི་བཟོ་ཞིག་རེད། མགོ་ཐོག་མི་མ་ཡིན་གྱི་གདོན་བགེགས་ནི་བརླག་གི་ཡིན་པའི་མི་ཤེས་ད། བྱང་ཆུབ་སེམས་བསྒོམས་ན་གདོན་བགེགས་བརླག་གི་རེད། ཨོ། ང་དཔེ་ཡི་དམ་ཅིག་ཞེ་པོ་ཅིག་ཡིན། ཁྱེད་རང་ཚོ་གདོན་བགེགས་ད་ཟེར་ཕར་ཞིག་ལབ་ན་བརླག་གི་ཡིན་པའི་མི་ཤེས་ད། ཤེས་སོང་། ཙང་དེ་འདྲ་ཡིན་དུས་ང་བགེགས་གཏོར་འདོན་གྱི་མེད་བྱས་ཡིན། ང་བདེ་པོ་ཟེར་གྱི་མི་འདུག་ཟླ་ཉིན་གཞེས་ཉིན་ལོ་ཡིན་ན་ཅིག་རེད། ཡི་གེ་ལ་དྭགས་ལ་ཡ། ད་ཡི་གེ་ད་ལ་དྭགས་འདི་དབྱར་ཆོས་ཚོགས་ནས། འདིའི་གཞུག་དེ་ངའི་སེམས་བསྐྱེད་ཞིག་བཏོན་པ་རེད། ཚེ་དབང་ཞིག་བྱས། སེམས་བསྐྱེད་བཏོན་པའི་ཁ་ཐུག་ལ། ད་ང་རང་ཅིག་ཡིན་དགོས་རུང་ཅིག་རྣམ་འགྱུར་ཏག་ཏག་པ་ཐེབས་བསྡད་ཀྱི་འདུག་ཅིག་ཉིན་ལྟར་རེ་བཞིན་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡོང་དུས་ཙང་ནས། ཅིག་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུག་ས་དེ་ཕལ་ཆེར་ཡོང་བསྡད་ཀྱི། ས་འདི་འདྲའི་ཅིག་གི་ཐོག་ནས་པའི་བློ་རུ་ཤ་སྐྱེས་བསྡད་ཡོད་རེད། དེའི་གཞུག་དེ་ཚེ་དབང་བཏོན་བྱས་རང་གི་ཚེ་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་གཡར་བ་དེ་ཚུར་བླངས་ཟེར་ཙང་ནས། དེ་མི་མ་ཡིན་འཕྲོག་མཁན་བྱས་ན་འགའ་ཞིག་སྤྲོ་བཞིན་དུ་ཁྱེར་ཤིག་ཟེར་ནས་ཕར་སྦྱིན་རྒྱུ་རེད་མ་གཏོགས་བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་མི་ཤོག་ཟེར་ནས། རིན་ཆེན་ཕྲེང་བའི་ནང་གསུངས་པ་དེ་རེད་པ། ཟེར་ང་དེ་དུས་བདེ་པོ་ཁྱོན་ནས་མ་བྱུང་། བྱས་ཙང་ད་ང་དེ་འདྲ་དྲན་གྱི་རེད། ང་རང་ཚོའི་ད་གུར་ཞལ་གྱི་ཨེ་ནི་བསྐང་གསོའི་ནང་དེ་འདྲ་བརྗོད་རེད། རིན་པོ་ཆེ་ཕལ་ཆེར་ཤེས་ཀྱི་རེད། ཁྱོད་ནི་རང་ཕྱོགས་ལེགས་སྐྱོང་ཞིང་། གཞན་ཕྱོགས་རྣམ་པར་སུན་འབྱིན་པ། དོན་གཉིས་སྒྲུབ་པའི་ཡབ་ཡུམ་ལ། རྟག་ཏུ་བདག་གིས་བསྟོད་པར་བགྱི། ཆོས་སྐྱོང་ལ་བསྟོད་ར་བཏང་བའི་ཁ་ཐུག་ལ་ང་རང་ཚོ་བསྟོད་ར་བཏང་མཁན་སོ་སོ་ཡི་སེམས་ཆགས་སྡང་གི་གཞན་དབང་དུ་བཏང་ནས་ང་དང་ཁྱོད་ཟེར་ཅིག་བཤད་བསྡད་དུས་ཆོས་སྐྱོང་ཚོ་ལ་དེ་ཕར་བྱུག་བྱས། ཆོས་སྐྱོང་ཚོས་ཁྱོད་ནི་རང་ཕྱོགས་ལེགས་སྐྱོང་ཞིང་། གཞན་ཕྱོགས་རྣམ་པར་སུན་འབྱིན་པ། དོན་གཉིས་སྒྲུབ། དོན་གཉིས་ཟེར་དེ་བྱང་ཆུབ་དོན་གཉེར་དང་གཞན་དོན་དོན་གཉེར། ཨ་ནི་བྱས་ནས་རང་དོན་དང་གཞན་དོན་གྱི་དོན་གཉིས་མཐར་ཕྱིན་པ་སོགས་འདི་འགྲིག་རེད་བ། ད་དེ་དོན་གཉིས་སྒྲུབ་པའི་ཡབ་ཡུམ་ཟེར་དེ་རང་ཕྱོགས་སྐྱོང་། གཞན་ཕྱོགས་ཕར་ཁ་སོ་ད་གནོད་པ་སྐྱེལ་མཁན་ཅིག་དེ་ཆགས་སྡང་ཅིག་འདུག་དེ་ལྟར་ཆོས་སྐྱོང་དགོས་ཡ་ཟེར་མི་འདུག་ང་རང་ཚང་མ་ལོ། ད་ལྟ་འཛམ་བུ་གླིང་འདི་སྒང་ལ་ཡ། ད་མིས་བཟོས་པའི་རྙོག་དྲ་ག་འདྲ་ཞིག་འདུག་ག་ཆའོ་ཡ་ང་རེད། མིས་མི་ལ་བརྩེ་བ་མེད་དུས་ཙང་ནས། ད་མིས་མི་ལ་སྡུག་པོ་ཞིག་བཏང་ནས། སྡུག་བསྔལ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཞིག་མཐོང་ཡོང་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་ཡ་ད་མིའི་རིགས་འདི་དངོས་གནས་ད་ཡག་པོ་ཞིག་བྱས་པ་ཡིན་ནའི་རྣམ་དཔྱོད་ཡོད་རེད། ད་ཡག་པོ་ཞིག་མ་བྱས་ནའི་རྣམ་དཔྱོད་འདི་ཉོན་མོངས་ཀྱིས་བེད་སྤྱོད་བྱས་ནས་ད་གནོད་པ་ཚབས་ཆེན་པོ་སྐྱེལ་གྱི་འདུག་བ། འཛམ་བུ་གླིང་འདི་སྒང་ལ། ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་དེ། རེད་དེ་ཡིན་ནའི་བསམ་བཞིན་དུ་ཆགས་སྡང་གི་གཞན་དབང་ལ་བཏང་ནས་རང་ཕྱོགས་དང་གཞན་ཕྱོགས་ཟེར་ཡ་ཞིག་བཤད་བྱས་ད་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ག་འདྲ་བཟོ་གི་འདུག་ག་ཉིན་རེ་བཞིན་དུ་གསར་འགྱུར་ནང་ལྟོས་དང་། མིས་མི་ཐུབ་ཚོད་བཤད། མིས་མི་མགོ་སྐོར་བཏང་། མིས་མི་བཙན་དབང་བཤད་ནས་ག་འདྲ་འདུག་ག་ཐབས་སྐྱོ་བོ། ད་འདི་ཕན་ཡག་དེ། གོ་མཚོན་བཟོས་ནས་སྡུག་རུག་རུག་མ་གཏོགས་ཕན་ཐོགས་ག་གེ་ཡོད་མ་རེད། དཔལ་འབྱོར་གྱི་ནུས་པས་ཕན་ཐོགས་ག་གེ་ཡོད་མ་རེད། ད་གཙོ་བོ་སེམས་དུལ་མ་དུལ་རེད་འདུག་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་སེམས་དུལ་བ་ཅིག་བྱུང་ན་ཨེ་ནི་དངོས་གནས་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་བྱུང་གི་རེད། སེམས་མ་དུལ་ན་ཨེ་ནི་འོ་ད་དཔལ་འབྱོར་ཡར་རྒྱས་དང་འཕྲུལ་ཆས་ཡར་རྒྱས་དང་པའི་གོ་མཚོན་ག་ཚད་ཡོད་པ་ཡིན་ནའི་ཕན་ཐོགས་ཁྱོན་ཡོད་མ་རེད། འདུག་བ། སྐྱེ་བ་ཕྱི་མ་ཁས་བླངས་ནས་མ་བླངས་ནས་གང་ལྟར་ཚེ་འདི་ག་རང་ལ་ཇི་ཙམ་གྱིས་ད་གཞན་ཕན་གྱི་བློ་ཅིག་ཡོད་པའི་ཚོད་ཀྱིས་ཚེ་འདི་ལ་བདེ་སྐྱིད་ཡོང་གི་རེད། ཤེས་སོང་། འོ་དེ་འདྲ་རེད་ཤག་ ཙང་དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་ཟེར་དེ་གཙོ་བོ་རེད། ད་བྱས་ན། དེ་འདྲ་འདྲ་བའི་ད་དགོས་པ་རྒྱུ་མཚན་མཐོང་བའི་སྒོ་ནས། འོ་རེད། ད་ངས་ཞེ་དྲག་གཏོར་མ་ཞིག་འདོན་ཤེས་ཡིན། ཨོཾ་བཛྲ་མི་ཏྲ་ཀུཎྜ་ལི་ཧ་ན་ཧ་ན་ཧོཾ་བྷེ་ཨོཾ་སྭ་བྷཱ་ཝ་ཧྲཱིཿ་སྭ་བྷཱ་ཝ་ཧྲཱིཿ་སྭ་བྷཱ་ཝ་ཧྲཱིཿ། སྒྲུབ་གནས་རིན་པོ་ཆེའི་སྣོད་ཞེས་བྱ་བ་ནི་མདོ་དང་མ་གསང་བ་ཤིན་ཏུ་རྒྱ་ཆེན་པོ་གྱི། ཨོཾ་ཨཱཿཧཱུྃ་ཧཱུྃ་ཧཱུྃ། ན་མོ་སརྦ་དྷརྨ་ག་ཏ་ལོ་ཀེ་སམ་བྷ་ར་སྭཱ་ཧཱ། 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 བཅོམ་ལྡན་བདེ་གཤེགས་རྒྱལ་བ་རིན་ཆེན་འཁོར་ལོ་མཆོག། བདེ་གཤེགས་གཟུགས་ཅན་བདེ་གཤེགས་དབང་ཕྱུག་བདེ་གཤེགས་དབང་ཕྱུག་བདེ་གཤེགས་ཐམས་ཅད་ལ་ཕྱག་འཚལ་ལོ། བདུད་རྩིའི་རྒྱ་མཚོ་འདོད་པ་ཐམས་ཅད་སྐོང་བ། བདག་གི་བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ་ཅིང་ཐོགས་པ་མེད་པར་འབྱུང་གྱུར་ཅིག། ཡ། ད་བགེགས་ལ་ཞི་དྲག་གཏོར་མ་འདི་ཡིས་བཏང་། ད་ང་རང་ཚོ་རྣལ་འབྱོར་པ་ཇ་འདི་བཏུང་ཞིག། ཇ་བཏུང་། ཇ་བཏུང་ཞིག། སྐྱོན་གྱིས་མ་གོས་ཀུན་ཏུ་དགའ། རྫོགས་སངས་རྒྱས་ཀྱི། རྡོ་རྗེ་ཅན་གྱི་འགྲོ་ལ་བརྩེ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ཡག་པོ་འདུག་གས། ཞེས་བགེགས་ལ་ཡ་བགེགས་གཏོར་བྱས་བྱས་ཕར་སྤྲད། ང་རང་ཚོ་བཞུགས་ཏེ་ཇ་ཞིག་བཏུང་། ཡག་པོ་གང་མི་འདུག། དངོས་གནས་རེད་པ། དངོས་གནས་ད་བསམ་བློ་ཡག་པོ་ཞིག་བཏང་ན། དེ་འདྲ་ཆགས་ཆགས་མིན་པ་བྱས། དོན་དག་ཡག་པོ་བསམ་བློ་བཏང་ན། ཧ་ཅིག་སྲིད་པ་གསུམ་གྱི་སེམས་ཅན་དེ་མཉམ་དུ་ལྟ་ཡ་རེད་མ་གཏོགས། དེ་དགྲ་དང་བགེགས་དང་གདོན་དང་གཅིག་ལོག་འདྲེན་ཟེར་ལ་ཁྱོན་བསྡད་མི་འདུག། འདུག་སེ་རེད། འདུག་སེ། ད་དེ་ནས། ད་བྱས་ན་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། འོ་ད་ང་དེ་སྤྱན་རས་གཟིགས་གཙོ་འཁོར་གསུམ་གྱི་དབུས་གཙོ་བོ་སྤྱན་རས་གཟིགས་ཕྱག་བཞི་པ་ཞིག་བྱས། དེ་ནས་གཡས་ལ་ཡ་ཨ་ནི་ག་རེ་ཡིན་ན་ཅིག་འོད་ཟེར་ཐ་ཡང་ཚིག་དེ་ཡོད་དྲན་གྱི་མི་འདུག། ཅེས་གཡོན་ལ་ཡི་གེ་དྲུག་མ། ཕལ་ཆེར་ལྷ་མོ་ཡིན་ས་རེད། འདུག་སེ་བྱས། འོ་དེ། ཡ། ཨོ། གཡས་སུ་ནོར་བུ་འཛིན་པ་སྐུ་མདོག་སེར་པོ། གཡོན་ལ་ཡི་གེ་དྲུག་མ། ཨོ་དེ་འདྲ་ཞིག་བྱས། དེ་འདྲ་ཞིག་གི་ད་གཙོ་འཁོར་གསུམ་ཡོད་བསམ་པ་ཞིག་བྱས། ཤེས་སོང་ཨ། ད་བྱས་ནི། ད་ཐོག་མར་ཨ་ནི་བླ་མ་དང་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་བསྟན་ནས་རེད་པ། ཨ་ནི་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། སློབ་དཔོན་དགོངས་སུ་གསོལ། ད་སོ་སོའི་མིང་ནས་བཟུང་། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡི་དམ་དུ་འཚལ་གྱིས། སློབ་དཔོན་གྱིས་བདག་ལ་རྗེས་སུ་གནང་བ་སྩལ་དུ་གསོལ། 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 ད་དེ་ནས་བཟང་སྤྱོད་ཀྱི་ཡན་ལག་བདུན་པ་ཚར་གསུམ་ཅིག་གསུངས་བཞག། ད་ངས་སྔོན་ལ་ཡ་ད་འཕགས་པ་སྤྱན་རས་གཟིགས་གཙོ་འཁོར་གསུམ་དེ་ངས་བདག་བསྐྱེད་བྱས་འདུག་བསམ་བཏང་ནས་ཡོད་བསྡད་པ། འོ་དེ་འདྲ་ཅིག་བསམ་བཏང་། ད་དེ་ཨ་ནི་མཐའ་སྐོར་ལ་ཡ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ཤེས་སོང་། ཨ་ནི་དེའི་མཐའ་སྐོར་ལ་ཡ་སྲིད་པ་གསུམ་གྱི་ད་གང་ལྟར་བའི་སེམས་ཅན་ཐམས་ཅད་ལོ་ཞེས་སྨྲ་ཤེས་དོན་གོ་བ་མི་ཡི་རྣམ་པར་དེ་འདྲའི་ཅིག་ལ་ཡོད་བསམ་པ་བྱས། ཚང་མ་ལོ་ཐུན་མོང་དུ་ཨ་ནི་རྒྱལ་བ་སྲས་དང་བཅས་པ་ལ་ཡ་ཨ་ནི་ཕྱག་འཚལ་བ། མཆོད་པ་ཕུལ་བ། ཨ་ནི་བཤགས་པ། ཨ་ནི་ཆོས་འཁོར་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། ཨ་ནི་དེ་ནས་ཨ་ནི་ཡི་རང་བསྔོ་བ། འོ་དེ་ལྟ་བུའི་ད་ཡན་ལག་བདུན་དེ་མཐའ་སྐོར་ལ་ཡོད་བསྡད་པའི་སེམས་ཅན་དེ་ཚང་མ་ལོ་ང་ཚོ་ཐུན་མོང་ལ་ཡ་ཨ་ནི་རྒྱལ་བ་སྲས་དང་བཅས་པ་ལ་ཡ་བསགས་སྦྱང་སྤེལ་གསུམ་ད་འདུག་ག་སོ་རེ་ད་བྱེད་ཀྱི་ཡོད་བསམ་པ་བྱས་བྱས། ད་བཟང་སྤྱོད་ཨ་ནི་ངས་ཚར་གཅིག་གསུངས་ཤག་འགྲིག་གི་རེད། ད་ཚར་གཅིག་གསུངས་ཨ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཐབས་མཁས་པ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཀྱིས་ཀྱང་། རྒྱལ་བ་ ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པས་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། འབུལ་བ་གང་དག་དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་བཞུགས་ཤིང་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་སེམས་དཔའ་སངས་རྒྱས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བགྱི། མྱ་ངན་འདའ་བའི་བར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་ལན་གཅིག་མཐུད་པ་བྱེད་ཆོག་མིན་འགྲོ། འོ་ད་བྱས་ན། ཨེ་ནི་དེ། སངས་རྒྱས་ཆོས་ཚོགས་མ་ཚར་གསུམ་ཞེས་གསུངས་ཤག་ད་ངས་ལ་དེ་ག་འདྲ་འདུག་ག་ད་ལྟ། སྨོན་པའི་སེམས་བསྐྱེད་ནས་བྱང་སྡོམ་བཟུང་ཡ་ཅིག་བྱས་བཞག་ན། ཕུན་སུམ་ཚོགས་པ་རེད། ཕུན་སུམ་ཚོགས་པའི་ཡན་ལག་རེད་མ་གཏོགས་ལྷག་པའི་སྐྱོན་གང་མི་འདུག་ག་ཟེར་ད་ཡན་ལག་བདུན་པ་སྔོན་དུ་སོང་། ཨེ་ནི་འདི། རྒྱལ་བ་སྲས་དང་བཅས་པ་མདུན་གྱི་ནམ་མཁའ་ལ་གསལ་བཏབ་ནས་མངོན་སུམ་པ་ལྟ་བུ་ལ་གསལ་བཏབ། ད་འདི་ཡིན་འདི། ཨེ་ནི། ཅིག་དངོས་གནས་ཅིག་ད། དོན་གཉིས་མཐར་ཕྱིན་པ། དེ་འདྲ་འདི། ག་རེ་བྱུང་བ་རེད་བསམ་ན། ཨེ་ནི། སྔོན་སློབ་པ་ལམ་གྱི་གནས་སྐབས་ཟེར་ནས་མི་འདུག་སྔོན་སོ་སྐྱེ་ཐ་མལ་པ་གཅིག་ང་རང་ཚོ་ནང་བཞིན་གཅིག་གིས་ཨེ་ནི། སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་ཐོག་ནས་ཨེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨེ་ནི་ཕྱིན་དྲུག་གི་ལམ་ལ་བསླབས་ནས། ཨེ་ནི་ས་དང་པོ་གཉིས་པ་གསུམ་པ་བཞི་པ་ད་ཡང་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། ཨེ་ནི་མཐོང་ལམ་ནས་བཟུང་སྟེ་ས་བཅུ་རིམ་གྱིས་ཡར་བགྲོད་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ད་ལྟ་སྐྱབས་གནས་ཀྱི་ཡུལ་དམ་པ་ལ་བརྩིས་ཏེ་དེ་བྱུང་བ་རེད། རྟག་པ་རང་བྱུང་གི་སྐྱེས་བུ་མ་རེད། རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། གང་ལྟར་ནི་མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མ་རེད། མཐུན་པའི་རྒྱུ་ལས་བྱུང་བ་རེད། མཐུན་པའི་རྒྱུ་ག་རེ་ཟེར་ན། སྙིང་རྗེ་རྩ་བར་གྱུར་པའི་བྱམས་པ་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་སེམས་ཉམས་བཞེས་གནང་། དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གནང་ནས་ད་འདུག་ཟེར་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། ད་འདི་འདྲ་ཡིན་དུས་ཙང་ནས་ད་ང་རང་ཚོས་ཇི་ཙམ་གྱིས་སངས་རྒྱས་ལ་ཅིག་དཀོན་མཆོག་གསུམ་ལ་ཅིག་སྐྱབས་སུ་འགྲོ་ཡ། ཇི་ཙམ་གྱིས་བོད་སྐད་ཅིག་ད་མོས་པ་ཡོད་པ་དེའི་ཚོད་ཀྱིས་འོ་ད་སངས་རྒྱས་དཀོན་མཆོག་ཟེར་དེ་ཆོས་དཀོན་མཆོག་གི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེས་ནས་གོང་ནས་གོང་དུ་འཕེལ་བའི་ཐོག་ནས་སངས་རྒྱས་པ་རེད། དགེ་འདུན་དཀོན་མཆོག་ཟེར་ཡ་དེ་ཆོས་དཀོན་མཆོག་གི་ཡོན་ཏན་རྒྱུད་ལ་སྐྱེས་པའི་ཉིན་མོ་དེ་ནས་ཨེ་ནི་དགེ་འདུན་དཀོན་མཆོག་རེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་རྩ་བ་དེ་ཆོས་དཀོན་མཆོག་རེད་འདུག་ག་ད་ཆོས་དཀོན་མཆོག་ཟེར་ཡ་རྩ་བ་དེ་ད་གིན་ཞུ་ཡ་དེ་རེད། སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་དེ་ངེས་ཀྱི་སྟོང་ཉིད་རྟོགས་པའི་བློ་དེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་བློ་དེ་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། ད་དེ་ཡིས་དྲངས་པའི་འགོག་བདེན་དེ་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། ཆོས་དཀོན་མཆོག་ཟེར་ཡ་དེ་འགོག་ལམ་གྱིས་བསྡུས་པའི་ཆོས་གཉིས་པོ་དེ་ད་ཆོས་དཀོན་མཆོག་ངོ་མ་འདི་རེད། རེད་ད། ཙ་ད་ལུང་གི་ཆོས་ཟེར་ཡ་དེ་བསླབ་པ་གསུམ་གྱི་རྟོགས་པའི་བསྟན་པ་བརྗོད་བྱར་བྱེད་མཁན་གྱི་ད་ག་ད་ག་ཟེར་རེད་ད། གཞུང་ཟེར་ནས་མི་འདུག་གླེགས་བམ་ཟེར་ནས་མི་འདུག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཆོས་ད་ལུང་གི་ཆོས། ད་དེའི་བརྗོད་བྱ་བསླབ་པ་གསུམ། ད་བསླབ་པ་གསུམ་གྱི་ནང་གི་གཙོ་བོ་དེ་ཨེ་ནི་དེ་ཤེས་རབ་ཀྱི་བསླབ་པ། ད་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་དང་བཅས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ད་དངོས་གནས་དྲང་གནས་ཀྱི་ད་ང་ཚོའི་སྐྱབས་ངོ་མ་དེ་འདི་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བའི་ད་དཀོན་མཆོག་གསུམ་པོ་དེ་ལ་ཅིག་གི་སྙིང་ཁོང་རུས་པའི་གཏིང་ནས་བོད་ཀྱི་ཡིད་ཆེས་དང་ད་དངོས་གནས་པའི་བློ་གཏད་བྱ་ས་ཞིག་ད་དེ་ལ་བལྟས་ནས་ད་དེ་ང་རང་ཚོའི་རྒྱུད་ལ་ཡག་པོ་སྐྱེ་རུང་ཅིག་ཆགས་བསྡད་ཡོད་རེད། ཚན་རིག་པ་ཚོས་ཟེར་གྱི་འདུག་ག་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེ་ལྡན་པ་རེད་ཟེར་གྱི་འདུག་ག་བྱས་ཙང་ཀ་སྙིང་རྗེ་ཟེར་ཡོང་ཡག་གི་རྩ་བ་འདི་ཆགས་འདུག་ག་འདི་ང་ཚོ་ཡོད་པ་རེད་བ། འདི་གསར་དུ་བསྐྲུན་པ་ཅིག་རེད་མི་འདུག་ག་ཅེས་རང་ཆས་སུ་འདུག་ག་དུད་འགྲོ་སེམས་ཅན་ཚོ་ཡིན་ནའི། ཁོ་རང་ཚོ་རང་བཞིན་འདུག་ཟེར་གནོད་པ་མ་སྐྱེལ་འདུག་བཞག་བཞག་ན་བརྩེ་བ་རུ་ཅིག་མང་ཆེ་ཡོང་འདུག་ག་ཟེར་འདི་འདྲ་ཡིན་དུས་ཁོ་དངོས་ཡོད་གནས་ཚུལ་རེད་ཤག་བརྩེ་བ་ཡོད་ན་སེམས་ལྷོད་ལྷོད་ཡོང་བསྡད་ཡ་ཅིག་འཇིགས་སྣང་ཡོད་ན་མ་སྐྱིད་པ་ཡོང་བསྡད་མཁན་ཅིག་ད་སེམས་ཅན་ཡིན་ནོ་ཅོག་ སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ཡིན་ཕྱིན་ཆད་ལ་བརྩེ་བ་ལ་དང་ལེན་བྱ་ཅིག་འདུག་རྒྱུ་མཚན་བསམ་བློ་གཏོང་དང་ཡོང་གི་རེད་པ། ད་ང་རང་ཚོ་སེམས་ཅན་གཞན་དག་ཚོ་ཁོ་བརྩེ་བ་ཟེར་དེ་ཁོ་འཕྲལ་སེལ་འཕྲལ་སེལ་ཤིན་ཅུ་མ་གཏོགས་གང་ཡོད་མ་རེད། ད་ཅིག་ཆོས་ཁས་བླངས་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་ཅིག་ག་སོ་རེད། ད་འགྲོ་བ་མི་ཚང་མ་ལོ་པའི་དཀོན་མཆོག་གཅིག་གིས་བཟོས་པ་རེད་ཟེར་རོ། ཨེ་ནི་དཀོན་མཆོག་གི་སྲས་རེད་ཟེར་དེ་འདྲས་ཀྱི་ཐོག་ནས་ཨེ་ནི་བརྩེ་བ་དེ་ཕར་རྒྱ་སྐྱེད་ཀྱི་འདུག་ག། ཨེ་ནི་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་འོ་ད་དུས་ཐོག་མ་མེད་པ་ནས་ནམ་མཁའ་ཇི་སྲིད་ཀྱི་བར་ལ་གང་ལྟར་ཅིག་རང་གི་ད་འཕྲལ་དང་ཡུན་གྱི་བདེ་སྐྱིད་ཡོང་ས་ཚང་མ་ལོག་ཇོ་བོ་སེམས་ཅན་བརྟེན་ནས་ཡོང་གི་ཡོད་རེད་ཅེས་གསུང་གི་འདུག་ག། ས་ད་དེ་འདྲའི་གི་ཐོག་ནས་ཅིག་བརྩེ་བ་དགོས་ཡག་གི་རྒྱུ་མཚན་དེ་བློ་ལྷན་སྐྱེས་ལ་རང་གི་ངང་གིས་བྱམས་བརྩེ་ཟེར་དེ་ལ་དགའ་པོ་ཡོད་བསྡད་པ་དེ་རྩ་བ་ལ་བཞག་པའི་ཐོག་ལ་ཨེ་ནི་མིའི་རྣམ་དཔྱོད་རྟོག་དཔྱོད་བྱེད་ཡག་དེ་བརྟག་དཔྱད་བྱེད་ཡག་དེ་ཨེ་ནི་བེད་སྤྱོད་བྱས་ནས་འདུག་ཟེར་ནས་ད་ཡར་རྒྱས་གཏོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་རང་ཚོའི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་གིས་རྣམ་པར་ཐར་པ་ལ་བསླབས་ནས། འོ་ཨེ་ནི་འགོག་ལམ་གྱིས་བསྡུས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ངོ་མ་དེ་ད་ང་རང་ཚོའི་རྒྱུད་ལ་སྐྱེས་པ་ཞིག་ད་བྱེད་ཀྱི་ཡིན་བསམ་པ་ཞིག་བྱས། ཤེས་སོང་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་དུས་ཙ་ནས། འོ་ད་འདིའི་བསམ་བློ་བཏང་ན་བསམ་བློ་གཏོང་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། ད་དེ་འདྲའི་གི་ནི་སེམས་རྒྱུད་ཀྱི་ཡོན་ཏན་གོང་ནས་གོང་དུ་འཕེལ་ཡག་གི་ཅིག་ཕ་གིའི་འགལ་རྐྱེན་བྱེད་མཁན་དེ་ཨེ་ནི་སེམས་རྒྱུད་ཉོན་མོངས་པའི་གཞན་དབང་ལ་ཕྱིན། རང་གཅེས་འཛིན་གྱི་གཞན་དབང་ལ་ཕྱིན་ནས་ལས་ངན་བསགས་བཞག་པ། ཨེ་ནི་ཁོ་རང་བཞིན་གྱིས་སེམས་རྒྱུད་མ་རུངས་པའི་ཕྱོགས་ལ་གོམས་ནས་གོམས་པ་ཡོད་བསྡད་པ་དེ་ཚོའི་གྲས་ཀྱི་འགལ་རྐྱེན་ཆགས་ཀྱི་ཡོད་པ་ཡིན་དུས་ད་དེ་བཤགས་པ་བྱས། སྡིག་པ་ཐམས་ཅད་སོ་སོར་བཤགས། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཚོའི་གྲས་དེ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ལ་ཡ་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་དགོས་ཀྱི་ཡོད་རེད། ཨ་ནི་བསོད་ནམས་ཀྱི་ཚོགས་བདེ་བླག་ཏུ་འདུམ་ཡག་དེ་རྗེས་སུ་ཡི་རང་བྱེད་ཡག་དེ་རེད། སོ་སོས་བསགས་བཞག་པའི་དགེ་བ་ཚོ་ལ་རྗེས་སུ་ཡི་རང་བྱས། ཨ་ནི་གཙོ་ཆེ་ཤོས་གཞན་གྱིས་བསགས་པའི་དགེ་བ་ལ་རྗེས་སུ་ཡི་རང་བྱས་ནས། ཕྲག་དོག་དང་འགྲན་སེམས་འདི་འདྲ་སྐྱེ་གཞི་མེད་པ་བྱས། ཅིག་དངོས་གནས་བསམ་པ་རྣམ་དག་གིས་རྗེས་སུ་ཡི་རང་བྱས་ན། ཨ་ནི་བསོད་ནམས་ཀྱི་ཚོགས་བདེ་བླག་ཏུ་ཕ་གི་ད་འཕེལ་ཡོང་ཡ། བདེ་བླག་ཏུ་རྫོགས་ཐུབ་ཡ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་ཡི་གེ་མདུན་ན་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་བསྡད་ཀྱི་ད་ཆོས་དཀོན་མཆོག། ད་ཆོས་དཀོན་མཆོག་དེ་ད་ཤེས་སྒྲིབ་སྤངས་པའི་འགོག་བདེན། ཨེ་ནི་དེ་ཡི་གཉེན་པོ་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་དུ་བྱེད་པའི་ཨེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ད་འཕགས་པའི་ད་ཐེག་ཆེན་འཕགས་པའི་ད་ཡེ་ཤེས་དེ་འདྲ་ཅིག་དེ་ད་རྒྱུད་ལ་སྐྱེ་ཡག་ད་དེ་གི་རྒྱབ་རྟེན་ཚོད་རོ་དེ་ད་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། འོ་བྱས་ནི་ག་ད་རེད་ད། འོ་བྱས་ནི་འོ་ད་དེ་འདྲ་འདྲ་བའི་ད་གང་ལྟར་ཡིན་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ཨེ་ནི་ཐོག་མར་ཐུགས་བསྐྱེད་པ་ནང་བཞིན་ཅིག་ད་ང་རང་གིས་སེམས་བསྐྱེད་ཀྱི་ཡིན་ཟེར་ཡ་དེ། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ཡིད་ཀྱིས་བཟུང་ལབ་དུས་དེ་ཐོབ་བྱར་ཁས་ལེན་པའི་སྒོ་ནས་ཡིད་ཀྱིས་བཟུང་། དེ་ནས་སངས་རྒྱས་བྱང་ཆུབ་བར་དུ་བདག་སྐྱབས་མཆི་ཟེར་ནས་སྐྱབས་འགྲོ་ཡང་ཏོག་ཙམ་དང་རྐང་པ་གཉིས་བྱས་མདོ་རྒྱས་དང་། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་འདིར་ད་རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡག་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡག་རེད། རེད་བ། ད་གནས་སྐབས་ཀྱི་བདེ་སྐྱིད་འདོད་ན་ཡང་བྱང་ཆུབ་སེམས་སྒོམ་ཡག་རེད། ཉིན་རེ་བཞིན་དུ་སེམས་ལྷོད་ལྷོད་ཡོང་ཡག་ཅིག་དང་སེམས་ཞི་བདེ་ཡོང་ཡག་ཅིག་བྱང་ཆུབ་སེམས་སྒོམ་དགོས་རེད། གཟུགས་པོ་འཕྲོད་བསྟེན་ཡོང་ཡག་དེ་བྱང་ཆུབ་སེམས་སྒོམ་དགོས་རེད། རེད་བ། ཚེ་རིང་པོ་ཡོང་ཡག་དེ་བྱང་ཆུབ་སེམས་སྒོམ་དགོས་རེད། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ་ཟེར་བ་དེ་རེད་འདུག་ག། ས་དེ་འདྲ་ཡིན་དུས་ད་གང་ལྟར་རང་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཅིག་རང་དོན་སྒྲུབ་ཡག་གི་སྒྲུབ་ཐབས་མེད་པ་རེད། གཞན་དོན་སྒྲུབ་ཡག་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་བྱང་ཆུབ་སེམས་ཉམས་ལེན་བྱས་ནས་དེ་ལས་ལྷག་པ་ཅིག་གཞན་དོན་སྒྲུབ་ཡག་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རེད་བ། ད་ང་རང་ཚང་མ་ལོ་སོ་སོ་གཅེས་པོ་བྱས་ཏེ་ཚང་མ་ལོ་ལ་ཡོད་རེད། ད་སོ་སོ་གཅེས་པོ་བྱེད་སྟངས་འདི་གཅེས་པོ་བྱེད་སྟངས་ཤེས་པ་ཞིག་དགོས་རེད། གཅེས་པོ་བྱེད་སྟངས་ཤེས་པ་དུད་འགྲོ་ཚོས་གཅེས་པོ་བྱེད་དགོས་སོ་སོ་སོ། ད་ཡིན་ནའི་བྱེད་སྟངས་ཀྱི་ཤེས་དགོས་མ་རེད་པ། ད་ང་རང་ཚོའི་མིའི་རྣམ་དཔྱོད་འདི་བེད་སྤྱོད་བྱས་ནས་ད་རང་ གཅེས་པོ་བྱེད་ཡ་དེ་བྱེད་སྟངས་ཤེས་པ་ཞིག་དེ་ག་རེ་ཟེར་ན་ཇི་ཙམ་གྱིས་གཞན་ལ་བརྩེ་བ་ཆེ་དང་རང་དོན་ཞར་ལ་འགྲུབ་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ད་སེམས་བཟང་པོ་བསྐྱེད་པ་ཙམ་མ་ཡིན་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་བྱང་ཆུབ་ཏུ་སེམས་བསྐྱེད་ནས་ཅིག་གིས་ངས་ད་གིན་ཟེར་ཡ་བཟོ་འདྲ་ཞིག་རེད་བ། ཞོགས་ཀས་པའི་སེམས་བསྐྱེད་ནས་སེམས་ཅན་བདག་གིས་མགྲོན་དུ་གཉེར། དགོང་དག་ཕར་ཕྱིར་སྤྲད་ནས་ཅིག་བྱས་དེ་མེད་པ་བྱས། བྱང་ཆུབ་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། སེམས་ཅན་ཚོའི་གནས་སྐབས་དང་མཐར་ཐུག་གི་ད་བདེ་བའི་ཨེ་ནི་མགྲོན་དུ་གཉེར་ཚར་བའི་རྗེས་ལ། མགྲོན་དུ་བོས་ཚར་བའི་རྗེས་ལ་མགྲོན་གྱི་འདོད་པ་བསྐང་དགོས་རེད། མགྲོན་གྱི་འདོད་པ་བསྐང་ཡ་དེ་བྱང་ཆུབ་སེམས་དཔའི་ཕྱིན་དྲུག་གི་ཉམས་ལེན་བྱེད་ད། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། ད་དེའི་གཙོ་བོར་འབད་འགྲོ་བ། དེའི་གཙོ་བོ་བྱས་ནས་གཞན་དོན་སྒྲུབ་ཡ་དེ་བྱས། དེ་ནས་ཡང་ཨེ་ནི་བསམ་གཏན་ཤེས་རབ་ཟེར་དེ་གིས་གཞན་དོན་ཡོང་གི་ཡོད་རེད། ད་གང་ལྟར་གཞན་ལ་ཡང་གཞན་དོན་ཕན་བཏགས་ཡ་གཙོ་བོ་དེ་བསླབ་བྱ་བརྒྱབ་ནས་རེད། ད་ལམ་ལོག་པ་ལ་འགྲོ་བསྡད་ཡ། ལམ་དམན་པ་ལ་འགྲོ་བསྡད་ཡ་དེ་ལ་ཡང་ཕར་བསླབ་བྱ་བརྒྱབ་ནས་རེད། ད་ཨེ་ནི་གང་ལྟར་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་བཅོས་དགོས་ཀྱི་ཡོད་པ་རེད། ད་བདེ་བ་ཡག་པོ་ཅིག་སྒྲུབ་ཐུབ་ཡ། སྡུག་བསྔལ་ཟེར་དེ་ག་འདྲས་ཡོང་གི་ཡོད་པ། འདིའི་སྤོང་ཐབས་ག་འདྲས་བྱེད་དགོས་ཀྱི་ཡོད་པ་ད་སྐད་ཆ་བཤད་ནས་ཡོང་དགོས་ཡ་ཅིག་རེད་འདུག་བ། དང་ད་གཙོ་བོ་ཨེ་ནི་བླང་དོར་གྱི་གནས་སྟོན་ནས་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་བླང་དོར་གྱི་གནས་སྟོན་ཟེར་བཞུགས་ཁྲིའི་སྒང་བསྡད་ནས་སྐད་ཆ་བཤད་མཁན་མ་རེད། ཁོ་ཞར་དང་ཞོར་ལ་སོ་སོ་ངོ་ཤེས་པ་གཅིག་ངོ་ཤེས་པ་ཕན་ཚུན་གཅིག་གིས་གཅིག་ལ་ཡ་ང་ཚོ་ད་ཅིག་ག་སོགས་རེད། ཉམས་མྱོང་བརྗེ་རེས་བྱས། ཅིག་ད་གང་ལྟར་དངོས་དང་བརྒྱུད་པའི་སྒོ་ནས་མི་བཟང་པོ་འབྱུང་ཡ་ལ་ཡང་ང་ཚོ་འབད་རྩོལ་བྱེད་དགོས་ད་དེ་རེད། རེད་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས། བྱང་ཆུབ་ཀྱི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་བྱང་ཆུབ་སེམས་དཔའི་སྤྱོད་པ། རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་མཁན་ཡིན་དུས་ཙང་ནས་བྱང་ཆུབ་སྤྱོད་མཆོག་ཡིད་འོང་ཟེར་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ། གནས་སྐབས་དང་མཐར་ཐུག་རྣམ་པ་ཀུན་ཏུ་ཕན་བདེ་འབའ་ཞིག་སྟེར་བ་ཡིན་དུས་ཙང་ནས་ཡིད་དུ་འོང་བའི་སྤྱོད་པ་ཟེར་ཚུལ་འདུག་བ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འོ་ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་ད། ཨེ་ནི། སེམས་ཅན་གྱི་ནི་དོན་བྱེད་ཡ་ཡིན། དེའི་དོན་དག་ལ་ནི་སངས་རྒྱས་གོ་འཕང་ཐོབ་པར་བྱ་གི་ཡིན། འོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྒོ་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཨེ་ནི་ཐོབ་པར་བྱ་གི་ཡིན་ཟེར་དུས་ཙང་ནས་ད་མཇུག་སྡོམ་བྱང་ཆུབ་སེམས་དཔའི་བསླབ་བྱ་བསླབ་ཀྱི་ཡིན་ཟེར་ད་ཁས་ལེན་དམ་བཅའ་བཞག་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླང་གི་ཡོད་རེད་ཟེར་འདུག་ཟིན་ད། ད་བྱས་ན་འདི་ནི། ད་ནམ་རྒྱུན་ཆ་ཆེན་རེད། ཙོག་ཙོག་ཞིག་ཞུ། ཙོག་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 གནང་ཤོག་ཨ། ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་ཉིན་ལྟར་ཞིག་བཟུང་གི་ཡོད་རེད་བ། ཨ་ནི། ད་འདི་གི་བའི་ཅིག་སེམས་ལ་ཡོད་པའི་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུགས་ཟེར་དེ་འདྲའི་ཅིག་གི་བའི་སེམས་ཤུགས་ཅིག་སྐྱེས་ནས་ཅིག་ཨ་ནི་སྡོམ་པ་བླང་དུས་ཙང་ནས་ཉི་མ་གང་པོ་ཅིག་བློ་ལྷོད་ལྷོད་ཅིག་ཡོང་བསྡད་ཡ་ཅིག་ཞེ་པོ་ཕན་འདུག་བ། ཤེས་སོང་བ། འོ་འདུག་ཟིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་ཚིག་རྐང་ཐ་མ་རྫོགས་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་ཁྱེད་རང་ཚོ་ད་མང་ཆེ་གིས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཡོད་རེད། ད་བླང་གི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཕལ་ཆེར་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ་དེ་རེད། མ་ཉམས་པ་ཡོད་ན་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་། གལ་ཏེ་ཉམས་ནས་ཡོད་ན་སླར་སོར་ཆུད་སོང་བསམ་པ་གནང་བྱས། ཨ་ནི། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་པ་ཡང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ་ད། བྱས་ན་སྤྱོད་འཇུག་ཚིག་ཁ་ཤས་ཤིག་མར་རྗེས་ཟློས་བྱེད་ཤོག་ཨ། ཨ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་སྨོས་ཅི་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཡ། ད་འོ་ན་དེའི་ལམ་འགྲིག་འདུག། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ། འོ་ཡ། ད་དེ་འདྲ་ཅིག་རེད། ད་མར་ཞུ་ཞིག། ད་འདིའི་གཞུག་དེ་འདི་སྤྱོད་འཇུག་འདི་ཡག་པོ་ཞེ་པོ་ཅིག་འདུག། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཅེས་གསུངས་བཞག་སྟེ། འདུག་ག། ཨ་ནི། རྒྱལ་བ་སྲས་དང་བཅས་པའི་མདུན་ལ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཨ་ནི་བདེ་ནས་བདེ་བ་ལ་འགྲོ་ཡག་ཅིག་དང་མཐར་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཨ་ནི་གི་མགྲོན་དུ་ད་གཉེར་ཡིན། རེད་པ། བྱས་ཙང་ཨ་ནི་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་ཕར་བཟང་པོ་བྱས་བཞག་ན་ཚུར་གནོད་པ་སྐྱེལ་གྱི་མ་རེད་པ། མ་རེད་པས་ཡ། ཕར་ཁོས་གནོད་པ་གཏོང་གི་འདུག། ཁོས་ཅིག་བྱེད་ཀྱི་འདུག་ཟེར་ལབ་ན་ཨེ་ནི་ཁོས་གང་ཟག་སུ་ནས་ཚུར་གནོད་པ་བཏང་ཡག་གི་སེམས་ཤུགས་སྐྱེ་ཡག་བཟོ་བཞག་ན་ཆོས་སྐྱེ་མི་ཐུབ་པ་ཟེར་སོང་བ། ད་དེ་འདྲ་རེད་ད། ཨོ་འདུག་སེ་དགོངས་པ་བཞེས་ཤོག་ཨ། ད་ག་ད་དེར་དེ་མ་ཎི་བསགས་ཀྱི་ཡོད་རེད། ཨེ་ནི་མ་ཎི་རིལ་བུ་འདི་མ་ཎི་རིལ་བུ་འདི་ང་རང་ཚོ་ད་རྒྱ་ཆེན་པོ་ལ་ཁྱབ་ཆེན་པོ་ཞིག་འགྲོ་བསྡད་ཀྱི་འདུག་ག། མི་མང་པོ་ལ་ཡ། ད་ངས་དེ་མཇལ་ཁ་བྱེད་དུས་ཙང་ནས་ག་དུས་ཡིན་ནའི་ད་མ་ཎི་རིལ་བུ་འདུག་སེ་སྤྲད་ཀྱི་ཡོད་རེད། བདུད་རྩི་མཆོད་མེ་དང་མ་ཎི་རིལ་བུ་སྤྲད་ཀྱི་ཡོད་རེད། བྱས་ཙང་ད་དེ་འགྲོ་བ་མང་པོའི་བོད་ཀྱི་ཁ་ལ་ཡར་འགྲོ་བསྡད་ཡ་ཅིག་མྱོང་ཡ་ཅིག་ཆགས་བསྡད་དུས་ཁྱེད་རང་ཚོ་དེ་ཨེ་ནི། མ་ཎི་རིལ་སྒྲུབ་གཟབ་གཟབ་ཅིག་གནང་ཤོག་ཨ། མ་ཎི་རིལ་སྒྲུབ་གཟབ་གཟབ་བྱེད་དགོས་རེད་ཟེར་ཙང་ནས། གཉིད་མ་ཁུག་པའི་ཐོག་ནས་སྔགས་གྲངས་གཅིག་སྐོར་ཟེར་གྱི་ཡོད་མ་རེད་ད། བྱང་ཆུབ་སེམས་སྒོམ་ནས་འདི་ངས་བཤད་ཡག་གི་བྱང་ཆུབ་སེམས་སྒོམ་ནས་རེད་ད། ཨེ་ནི་མ་ཎི་བགྲང་གིན་བགྲང་གིན་བགྲང་གིན་བྱས་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། འདུག་སེ་བྱེད་ཀྱི་ཡིན་ན་ཨེ་ནི་མ་ཎི་རིལ་སྒྲུབ་ཚད་ལྡན་ཡོང་གི་རེད། ཤེས་སོང་ཨ། ཡང་ང་རྩེད་མོ་ཞིག་ཕོག་སོང་། ཨེ་ནི། མ་ཎི་རིལ་བུ་རྟག་པར་ངས་སྤྲད་ཀྱི་ཡོད་རེད། ཨེ་ནི་གལ་སྲིད་མི་གཅིག་གིས་མ་ཎི་རིལ་བུ་ཟས་ནས་གས་ཕན་གྱི་མི་འདུག་ལབ་ན། དེ། སྒྲུབ་བྱ་བྱེད་མཁན་ཚོ་ཡག་པོ་བྱས་ཡོད་མ་རེད་ཟེར་ང་དེ་ཟེར་གྱི་ཡིན་ད། ར། ང་དེ་ཁྱུག་ཁྱུག་བཟོ་ད་ཡོང་གི་མ་རེད། དེ་ཉི་མ་བྲིས་ནས་དཀའ་ལས་རྒྱག་མཁན་ཁྱེད་རང་ཚོ་རེད། བྱས་ཙང་ཀ་འགན་ཁྱེད་རང་ཚོ་ཡོད་རེད་ད། འོ་འདུག་སེ་རེད། ད་དེ་སྔོན་འགྲོ་རེད་དེ་ད་གཙོ་བོ་དེ་རེད་ཤག་ད་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་སྔགས་ཀྱི་ཆོ་ག་བྱས་ནས་རང་ཉིད་ནི་ལྷག་པའི་ལྷར་བསྐྱེད་ནས་ད་ལྷ་ཡི་སྒོམ་བཟླས་བྱེད་ཡ་རེད། དེ་འདྲ་ཡིན་དུས་རྗེས་གནང་གི་དངོས་གཞི་ལ་ཧ་དེ་ཙམ་ཞིག་འགྲིག་འདུག་ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཨ་ན་ཧ་ན་ཧཱུྃ་ཕཊ། ཨོཾ་སུམྦྷ་ཝ་བི་ཤུདྡྷ་སརྦ་དྷརྨ། སུམྦྷ་ཝ་བི་ཤུདྡྷ་ཧཱུྃ། ད་ག་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་བསམ་བཏང་ཡ་རེད། སུམྦྷ་ཝ་ཟེར་དུས་རང་བཞིན་རྣམ་པར་དག་པ། བི་ཤུདྡྷ་རྣམ་པར་དག་པ། ཨེ་ནི། ཨོཾ་ཟེར་ཡ་དེ་གིས་ཨ་ཨུ་མ་གསུམ་གྱི་ལུས་ངག་ཡིད་གསུམ་མཚོན་ནས། ལུས་ངག་ཡིད་གསུམ་དང་ད་དག་མ་དག་གང་གི་གནས་སྐབས་ལ་ཡིན་ནའི་ལུས་ངག་ཡིད་གསུམ་ཡོད་རེད། ལུས་ངག་ཡིད་གསུམ་ལ་ རགས་པའི་ལུས་ངག་ཡིད་གསུམ། ཕྲ་བའི་ལུས་ངག་ཡིད་གསུམ། ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ། གང་ལྟར་ང་གང་ཟག་ཟེར་ཡ་དེ་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པ་ཞིག་མ། ད་བརྟེན་ནས་བཏགས་པ་ཞིག་ནས་འདི་གདགས་གཞི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འོ་ད་ཨེ་ནི་ལུས་ངག་ཡིད་གསུམ་དེ་ད་དེ་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་ཡ་དེ་རེད། མ་རེད། རྩ་བ་ཤེས་རབ་ནང་ལ་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་རང་ལ་ཚུར་ལྷ་ཡི་རྣལ་འབྱོར་བསྟེན་པའི་སྐབས་ལ་ཚུར་འདོན་པ་བསྒྱུར་ནས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་སེ་བསམ་བློ་བཏང་ན་ཨེ་ནི་གང་ཟག་བདག་མེད་གོ་ཡ་དེ་ག་ལེགས་འདུག་ཨ། ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དང་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། ཟེར་ནས་ཅེས་གསུངས་འདུག་ཨ། ད་ག་ནང་བཞིན་གྱི་ནི་གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། དེ་ཕྱིར་མིང་ཙམ་ཉིད་ཀྱང་མེད། གཟུགས་ཀྱི་དངོས་པོ་ཟེར་ཡ་དེ་ཀོན་ཊམ་ཕི་སིག་སི་ཐོག་ནས་ཤེས་དགོས་རེད། ད་བཏགས་དོན་རྩ་ནས་རྙེད་ཡ་མེད་པ་ཅིག་འདུག་ག་སེམས་ཙམ་པའི་ཕྱི་དོན་འགོག་ཡག་གི་རིགས་པ་ཁོ་ད་སེམས་ཙམ་ཁག་ཡོད་མ་རེད། མིང་རྐྱང་བཏགས་ཡོད་ཙམ་བཞག་མ་ཤེས་པ་ཡིན་དུས་རྩ་ནས་ཨེ་ནི་ནང་སེམས་དང་བདག་ཉིད་གཅིག་ག་ནས་དངོས་པོ་དེ་བཞག་དགོས་རེད། ཕྱི་དོན་བཀག་བྱས། ད་ཐལ་འགྱུར་བས་མིང་ཙམ་གྱི་ཆོས་ཤིག་བཞག་ཡོད་དུས་ཙང་ནས་ཕྱི་དོན་བཏགས་དོན་རྩ་ནས་རྙེད་ཡ་ཡོད་མ་རེད། དེ་ཡིན་ནའི་མིང་ཙམ་གྱི་ཕྱི་དོན་བཞག་ཆོག་གི་ཡོད་རེད། རེད་བ། བཏགས་དོན་རྩ་ནས་སེམས་ཁོས་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་འོ་ད་གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། དགག་བྱ་ཐོགས་རེག་གི་ཆོས་དེ་མིང་ཙམ་མ་གཏོགས་མེད་པ་ཡིན་དུས་ཙང་ནས་དེ་བཀག་པའི་ནམ་མཁའ་སྟོང་སང་ཟེར་ཡ་དེ་ཨེ་ནི་མིང་ཙམ་རེད། མདོར་ན། ཨ་ནི། འདུས་བྱས་མ་བྱས་ཀྱི་ཆོས་ཐམས་ཅད་ལ་མིང་ཙམ་ཡིན་དུས་ཙང་ནས། མིང་ཅན་གྱི་ཆོས་ཁོ་རང་མིང་ཙམ་ཡིན་དུས་མིང་དེ་ཡང་མིང་ཙམ་རེད་ད། ས་དེ་འདྲ་བསམ་བློ་བཏང་ན། བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་ཕ་གི་གཅིག་ཡོད་ཤག་ཤག་རབ་གཅིག་ཕ་གི་ཞེ་པོ་གཅིག་ཕ་གི་གཅིག་བློས་ཕ་གི་གཏན་སར་ཞིག་འདུག་ཆགས་བསྡད་ཁོ་རྦད་དེ་ཤིག་འགྲོ་འདུག་བ། རྒྱལ་མཆོག་སྐལ་བཟང་གསུང་ཡ་དེ་རེད། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། ཅེས་གསུང་ཡ་དེ་རེད། འོ་འདུག་ཟེར་ནས་ངས་སྟོང་ཉིད་ཞིག་སྒོམ་ད། དབུ་མ་གསུམ་པ་བ་བི་ཤུ་དྷ། སརྦ་དྷརྨ་ཟེར་དུས་ད་ཕུང་སོགས་ཀྱིས་བསྡུས་པའི་ཆོས་ཀྱི་དེ། སརྦ་དྷརྨ་སྭ་བྷཱ་ཝ་བི་ཤུ་དྷ་ཧཱུྃ། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། འོ་ད་འདི་གཅིག་བསམ་བཏང་། ད་འདི་གི་སྔགས་ཀྱི་ཆོ་ག་དང་འབྲེལ་ནས་ཡོང་དུས། མ་དག་པའི་སྣང་བ་དེ་དེ་སྟོང་སྦྱང་བྱས། ད་སྟོང་པའི་ངང་ལས་ཟེར་ནས་ཨེ་ནི། དེ་འདྲའི་གི་ཆོས་ཉིད་ངེས་པའི་བློ། དེའི་སོ་སོའི་མོས་ངོ་ལ་ད་གིན་བཟོ་ཡག་གི་པའི་སྒྲིབ་བྲལ་སངས་རྒྱས་ཀྱི་ཡེ་ཤེས་དེ་དྲི་མ་མཐའ་དག་དང་བྲལ་བའི་སངས་རྒྱས་ཀྱི་ཡེ་ཤེས་དེ་ཡིན་བསམ་པའི་མོས་པའི་སྒོ་ནས་ང་རྒྱལ་རུ་བཞག་ནས་ད་དེ་འདྲའི་དེ་ཡོངས་སུ་གྱུར་པ་ལས། སྟོང་པའི་ངང་ལས། ཁྱེད་རང་གི་སྙིང་གའི་ཐད་ཙམ་ཁྱེད་རང་སློབ་མ་རྣམས་ཀྱི་སྙིང་གའི་ཐད་ཙམ་གྱི་དབུས་སུ་ཧྲཱིཿ་དཀར་པོ་གཅིག་བསམ། སྟོང་ཉིད་རྟོགས་པའི་གཟུང་རྣམ་ཧྲཱིཿ་ཡིག་ལ་གསལ་བསྡད་པ་གཅིག་བསམ་བཏང་། ཡང་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རིག་སྟོང་དབྱེར་མེད་བསམ་བཏང་ནས། གསལ་སྟོང་ཟུང་འཇུག་ཟེར་རོ། འོ་ད་དེའི་བསམ་བཏང་ནས་ཧྲཱིཿ་དཀར་པོ་ཞུ་བ་ལས་དབུས་སུ་ཐིག་ལེ་དཀར་པོ། གཡས་གཡོན་དུ་ཐིག་ལེ་དཀར་པོ་རེ་རེ་དང་བཅས་པར་གྱུར། དེ་རྣམས་ཡོངས་སུ་གྱུར་པ་ལས་གཙོ་འཁོར་གསུམ་དུ་གྱུར་པ་ནི། དབུས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་སྐུ་མདོག་དཀར་པོ་གངས་རི་ལ་ཉི་མ་ཤར་བ་ལྟ་བུ་སྟོན་ཟླ་འབུམ་གྱི་གཟི་བརྗིད་ཅན། ཞལ་གཅིག་ཕྱག་བཞིའི་དང་པོ་གཉིས་ཐུགས་ཀར་ཐལ་མོ་ལྷུག་པོར་སྦྱར་བ། གཡས་འོག་མས་མུ་ཏིག་གི་ཕྲེང་བ་དང་གཡོན་འོག་མས་པདྨ་དཀར་པོ་འདབ་མ་བརྒྱད་པ་ཡུ་བ་དང་བཅས་པ་སྙན་གྱི་ཐད་ཀར་ཁ་བྱེ་བ་འཛིན་པ། ཞལ་གྱི་དཀྱིལ་འཁོར་རབ་ཏུ་ཞི་ཞིང་འཛུམ་པ། སྤྱན་གཉིས་སེམས་དཔའི་ལྟ་སྟངས་ཀྱིས་ས་ལ་འདོམ་གང་ཙམ་དུ་གཟིགས་པ། དབུ་སྐྲ་རལ་པའི་ཐོར་ཚུགས་སྤྱི་བོར་བཅིངས་པའི་ཕྱེད་དཔུང་པ་གཉིས་ཀྱི་སྟེང་དུ་འཁྱིལ་ཞིང་རྩེ་མོ་རླུང་གིས་བསྐྱོད་པ། རི་དྭགས་ཀྱི་པགས་པས་ནུ་མ་གཡོན་པ་བཀབ་པ། དར་སྣ་ཚོགས་པའི་སྟོད་གཡོགས་དང་དར་དམར་པོའི་སྨད་དཀྲིས་སོགས་ཀྱི་རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་ཤིང་འཁོར་ལོས་སྒྱུར་བའི་ཆ་ལུགས་ཅན། མཚན་དཔེ་ཡོངས་སུ་རྫོགས་ཤིང་འོད་དཔག་མེད་ཀྱིས་དབུ་བརྒྱན་པ། འོད་དང་འོད་ཟེར་དཔག་ཏུ་མེད་པ་འཕྲོ་ཞིང་། ཡ། པད་ཟླ་རྒྱས་པའི་གདན་ལ་རོལ་པའི་སྟབས་ཀྱིས་བཞུགས་པའོ། ད་དེའི་གཡས་སུ། ནོར་བུ་འཛིན་པ་སྐུ་མདོག་སེར་པོ། ཨ་ནི། ནོར་བུ་འཛིན་པ་སྐུ་མདོག་སེར་པོ། ཕྱག་གཉིས་ཐལ་མོ་སྦྱར་བ། གཡས་གཉིས་པའི། ཕྱག་དང་པོ་གཉིས་ཐལ་མོ་སྦྱར་བ། གཡས་གཉིས་པས་མཐེབ་མཛུབ་སྦྱར་བའི་རིན་པོ་ཆེ་དབང་གི་རྒྱལ་པོ་ཡུ་བ་དང་བཅས་པ་འཛིན་ཅིང་། གཡོན་གཉིས་པས་རིན་པོ་ཆེའི་ལྕུག་ཕྲན་གྱི་ཡལ་ག་འབྲས་བུའི་སྙེ་མ་ལྷུང་བར་འགྱུར་བའི་ངང་ཚུལ་ཅན་བསྣམས་པ། གཡོན་དུ་ཡི་གེ་དྲུག་མ་གཙོ་བོ་དང་མཚུངས་པ་ལས་ལྷ་མོའི་ཆ་བྱད་འཇོ་སྒེག་གི་རྣམ་འགྱུར་དང་ལྡན་པ། འཁོར་གཉིས་ཀ་གཙོ་བོའི་ཞལ་རས་ལ་ལྟ་ཞིང་། པུས་མོ་ཕྱོགས་གཅིག་ས་ལ་བཙུགས་པ། ཁྱེད་རང་རྣམས་ཀྱི་སྙིང་གར་ཟླ་བའི་སྟེང་དུ་ཧྲཱིཿ་ཡིག་གིས་མཚན་པར་གྱུར་པའི་མོས་པ་མཛོད། མདུན་གྱི་ཚོམ་བུ་ཡོད་ས་དེ་ལ་ད་མདུན་གྱི་ཡང་ད་སྤྱན་རས་གཟིགས་ཀྱི་ཡང་ད་སྐུ་ཡོད་ས་དེ་ལ་ཡང་། སྤྱན་རས་གཟིགས་གཙོ་འཁོར་གསུམ། སྤྱན་རས་གཟིགས་སྐུ་འདི་ཙཀ་ལི་ཡོད་ས་དེ་ལ། བསྒོམ་པ་དང་འབྲེལ་བའི་དེ་འདྲ་ཅིག་བསམ། ད་དངོས་སུ་ཞུགས་པར་མོས་ལ། མོས་པ་མཛོད་བྱས་ལ་སློབ་མ་ལ་དམིགས་པ་ཕོག་གསུངས་ཤག་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། པོ་ཏཱ་ལ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གཙོ་འཁོར་གསུམ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔས་བསྐོར་བ་མདུན་གྱི་ནམ་མཁར་ཨོཾ་བཛྲ་ས་མ་ཛ། འོ་ཡ་ད། འཕགས་པ་སྤྱན་རས་གཟིགས་ཀྱི་ད་བྱིན་རླབས། འདི་ཡོད་ཡོད་རེད། འདི་ཨེ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་བར་ལ་ཡ་དང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཨེ་ནི་བྱང་ཆུབ་ཚོགས་གཉིས་ལ་བསླབས་ནས། མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པར་ཆགས་བསྡད་དུས། དེའི་ག་སོགས་རེད་པས། སྤྱན་རས་གཟིགས་ད་ག་ད་ཅིག་སངས་རྒྱས་ཁོ་རང་ཚོའི་ངོས་ནས་སྒྲུབ་དགོས་ཡ་དེ་ཆ་ཚང་གྲུབ་འདུག་བ། ད་ང་རང་ཚོ་ལ་ཡ་ད་འཕགས་པ་སྤྱན་རས་གཟིགས་པས་མཚོན་པའི་དེའི་དེ་ག་ད་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པ་ཡིན་དུས་ཙང་ནས། གཉེན་པོ་སྐྱེས་པའི་སྟོབས་ཀྱིས་བཅོམ་པ་ཡིན་དུས་ཙང་ནས། ཨེ་ནི་ཕྲིན་ལས་འབད་མེད་ལྷུན་གྲུབ་ཟེར་ཡ་དེ་ཁོ་ཡོང་བསྡད་ཀྱི་རེད་བ། རེད་བ། ཇི་ལྟ་བའི་ཆོས་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ནས་ཇི་སྙེད་པའི་ཆོས་ཐམས་ཅད་ཅིག་ཅར་དུ་མཁྱེན་མཁན་གྱི་ཨེ་ནི། འོ་དེ། ག་སོགས་དེ་འདྲའི་གི་རྟོགས་པ་ཞིག་སླེབས་ཡོང་དུས་ཙང་ནས་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་བསྡད་ཀྱི་འདུག་བ། ད་ག་རེ་ལབ་ཐུབ་པ་ཟེར་ན། བྱིན་རླབས་འཇུག་སའི་ཡུལ་དེ་ང་རང་ཚོ་ལ་ངོས་ནས་ཅིག་ཁོ་བྱིན་རླབས་འཇུག་སའི་གཞི་རུ་ཁོ་ཡག་པོ་ཅིག་མེད་ན་ཡོང་ཡ་མི་འདུག་བ། ད་དེ་རིང་ང་རང་ཚོ་དེ་བྱང་ཆུབ་སེམས་བསྐྱེད། རེད་བ། སྤྱན་རས་གཟིགས་ལ་ད་ལྷ་སྐུ་ལ་སྒོམ་ཡོད་རེད་ལ། གཙོ་བོ་གཙོ་བོ་ད་གིན་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས། ཅིག་སེམས་ལ་ཡ་ཅིག་བྱང་ཆུབ་སེམས་ཟེར་ཡ་དེ་གི་དཔེ་སོས་རེ་རེ་བྱས་ད་ང་ཚོ་སེམས་ལ་ཡ་ཅིག་སླེབས་བསྡད་ཡོད་རེད་བ། ད་འདི་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་སའི་གཞི་རུ་འདི་ཆགས་བསྡད་ཡོད་རེད། ཤེས་སོང་བ། དེ་འདྲ་ཡིན་དུས་ཡུལ་གྱི་ངོས་ནས་བྱིན་རླབས་ཀྱི་ནུས་པ་ཐོགས་མེད་དུ་ཡོད་བསྡད་མཁན་གཞི་བཞག་བྱས་ཡོད་པ་བྱས། ད་བྱིན་རླབས་འཇུག་སའི་ཡུལ་ཅིག་དེ་རིང་ང་རང་ཚོས་དེ་བསྐྲུན་ཡོད་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཨེ་ནི་ཐུགས་རྗེ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཨེ་ནི་གཙོ་འཁོར་གསུམ་གྱི་གཙོ་འཁོར་གསུམ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་མདུན་གྱི་ནམ་མཁར་ཨོཾ་བཛྲ་ས་མ་ཛ། སློབ་མའི་སྤྱི་བོ་ནས་ཐིམ་པས་ལུས་ཀྱི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བསྒོམ་པའི་སྐལ་བ་ཅན་དུ་གྱུར་པའི་མོས་པ་མཛོད། དེ་ཡི་སྐུ་ཡི་རྗེས་གནང་སོང་། གསུང་གི་བཟླས་ལུང་ནི་མདུན་གྱི་སྤྱན་རས་གཟིགས་ཀྱི་ཐུགས་ཀའི་ཧྲཱིཿ་ཡིག་ལས་སྔགས་ཀྱི་ཕྲེང་བ་བྱུང་། ཁྱེད་རང་རྣམས་ཀྱི་ཞལ་ནས་མར་ཞུགས། སྙིང་གའི་གཟུངས་སྔགས་ལ་ཐིམ་པས་སྔགས་ནུས་པ་དང་ལྡན་པ་བྱིན་གྱིས་བརླབས་པར་མོས་ལ། སྔོན་ལ་མ་ཎི་ལན་གསུམ་རྗེས་ཟློས་གནང་ཤོག་ཨ། ད་མ་ཎི་ག་རེ་ལེགས་སྦྱར་སྐད་རེད། ཨོཾ་སྔགས་ཀྱི་མགོ་འདྲེན། ཡང་ན་ཨོཾ་ཟེར་ཡ་དེ་ལ། ད་གིན་ལབ་ཡག་གི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ཟེར་ཡ་དེ། དེའི་གདགས་གཞི་ལུས་ངག་ཡིད་གསུམ་གྱི་ད་གཙོ་བོ་ཡིད་ཀྱི་སྟེང་ནས་དྲི་མ་དང་བཅས་པའི་རིང་དེ་ལ། དྲི་མ་དང་བཅས་པའི་ཨེ་ནི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པ་དེ་སེམས་ཅན་དང་། ལུས་ངག་ཡིད་གསུམ་སྒྲིབ་བྲལ་དུ་གྱུར་པའི་གནས་སྐབས་ཀྱི་ཕྲ་བའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་སངས་རྒྱས་འཕགས་པ་ཆགས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨོཾ་ཟེར་དེ་གིས་ལྟ་བ་གང་དག་གཉིས་ཀ་ལ་གོ་ཐུབ་ཡ་ཅིག། མ་དག་པའི་བདག་དེ། དག་པའི་མ་དག་པའི་ལུས་ངག་ཡིད་གསུམ། དག་པའི་ལུས་ངག་ཡིད་གསུམ། ད་འདི་གིས་ད་ལྟ་ང་རང་ཚོ་མ་དག་པའི་ལུས་ངག་ཡིད་གསུམ་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་བཏགས་པའི་བདག་དེ་སེམས་ཅན་ཆགས་བསྡད་ཡོད་རེད། མ་དག་པ་ཆགས་བསྡད་ཡོད་རེད། ད་འདི་གི་ཁམས་བདེ་གཤེགས་སྙིང་པོ་ཨེ་ནི་ བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་ལྷར་བཟུང་ནས། དེ་ཡི་གཟུངས་སྔགས་ཉིན་རེ་ལ་ཅི་ནུས་རེ་བཟླ་བར་དམ་བཅའ་ལགས་སོ། ད་ད་ག་འདི་བྱེད། ད་ཉི་མ་རེ་ལ་ཅིག་ཕྲེང་སྐོར་རེ་རེ་ནས་མ་ཆག་པ་ཞིག་བགྲང་ཐུབ་ན་ཡག་པོ་ཡོད་རེད། ཨེ་ནི་ལྷོད་ལྷོད་ཡོད་པའི་ཁ་ཐུག་ལ་ཨེ་ནི་ག་ཚོད་ཡོང་ཡོང་བགྲང་། ཨེ་ནི་གྲངས་ཀ་གཅིག་པོ་སྐད་ཆ་མ་རེད། ད་གང་ལྟར་གཙོ་བོ་བྱང་ཆུབ་སེམས་བསམ་བློ་བཏང་ད་དེ་དཔེ་གལ་ཆེན་པོ་རེད་ད། ད་བྱང་ཆུབ་སེམས་སྟོན་པའི་གཞུང་སྤྱོད་འཇུག་ལྷག་པ་ཡོད་མ་རེད། ད་གིན་ལབ་ཡ་དེ་རེད། སྤྱོད་འཇུག་ལེའུ་བརྒྱད་པ་དེ་ཨེ་ནི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་བསྟན་ཡ་དེ་ད་ཧ་ལས་པ་རེད་ཤག་དེ་ཡག་པོ་བལྟ་དགོས་རེད། ང་བློ་ལ་འགྱུར་བ་འགྲོ་ཡ་བྱང་ཆུབ་སེམས་ཀྱི་བློ་ལ་འགྱུར་བ་འགྲོ་ཡ་དེ་སྤྱོད་འཇུག་གཙོ་བོ་ཡིན་ད། ཨེ་ནི་རིན་ཆེན་ཕྲེང་བ། ཨེ་ནི་བྱང་ཆུབ་སེམས་འགྲེལ། ཀླུ་སྒྲུབ་རང་གི་གསུང་རེད་པ། ད་དེ་ཡི་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་དེ་ཡིན་པས་ད་སྣུ་སུ་རུ་འདོན་མཁན་དེ་ཡི་དེ་སྤྱོད་འཇུག་རེད་འདུག་སེ་བྱས། འདི་ནི་སྟོང་ཉིད་ཀྱི་ལྟ་བ། ད་སྟོང་ཉིད་ཀྱི་ལྟ་བ། རྩ་བ་ནི། ཨེ་ནི་ང་ཚོ་ཤེས་རབ་སྙིང་པོ་ཡོད་རེད་ལ། ད་དེ་གང་ལྟར་རྟེན་འབྱུང་གི་དེ་ཁོ་ན་ཉིད་བྱས་ནས་དཔེ་གསལ་པོ་གསུང་མཁན་དེ་མགོན་པོ་ཀླུ་སྒྲུབ་རེད། བྱས་ནས་འོ་ད། སྟོང་པ་ཉིད་ཀྱི་དོན་དེ་རྟེན་འབྱུང་གི་དོན་ལ་བཀྲལ་ནས་དཔེ་ཞིབ་ཚགས་པོའི་ཐོག་ལ་གསུངས་བཞག་དེ་ད་མགོན་པོ་ཀླུ་སྒྲུབ་གསུང་དེ་ཧ་ལས་པ་རེད་ཤག་ད་ནི་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་བྲལ་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་བཞག་ཚིག་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་འདུག་ག་རེད་པ། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ད་ག་ལ་ཉོན་མོངས་སྐྱེ་ཡ་ཟེར་མཁན་དེ་ཨ་ནི། འདོད་ཆགས་ཞེ་སྡང་གཏི་མུག་གསུམ། ཨ་ནི། རྣམ་པར་རྟོག་ལས་འབྱུང་བར་གསུངས། སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་རྩ་བ་ཤེས་རབ་ཀྱི་ཚིག་རེད། ད་སྟོང་ཉིད་ཀྱི་དགོས་པ་དེ་ཨ་ནི་དེས་གསལ་པོ་ཞེ་པོ་མཐོང་འདུག་བ། གཞན་ང་ཚོ་ཚང་མ་ལོག་ཁ་བའི་རླུང་ལྟར་གྲགས་བསྡད་ཡོད་རེད། སྟོང་ཉིད་སྒོམ་ནས་ཉོན་མོངས་ཀྱི་གཉེན་པོ་བྱེད་ཀྱི་རེད་ཟེར་གསུང་གི་ཡོད་རེད། གཉེན་པོ་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་པ་དེ་དེ་མ་གཞི་བདེན་འཛིན་གྱི་ཐོག་ནས་བསམ་བློ་བཏང་ཅི་ལྟར་ཡོད་རེད་དེ། ཡིན་ནའི་འདི་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་དེ་ཚན་རིག་པའི་ཐོག་ནས་དེ་ག་ཚོད་རེད། ད་ཚན་རིག་པ་ཁ་ཤས་ཀྱིས་གང་ལྟར་quantum physics ལབ་དུས་བའི་ཡུལ་སྟེང་ནས་མེད་པ་དེ་དགའ་རོ་ཅིག་ད་བཤད་ཡོང་གི་ཡོད་རེད། ཡུལ་སྟེང་ནས་མེད་པ་ཅིག་ངེས་པར་ཐོབ་ཡོང་དུས་ཙང་ནས་ཁོ་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ཟེར་ཅིག་ཚན་རིག་པས་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་དེ་ཞེ་དྲག་གསལ་པོ་ཞེ་དྲག་རེད་ཤག་འོ་དེ་འདྲ་རེད། ཙང་ཨ་ནི་གཙོ་བོ་རྩ་བ་ཤེས་རབ་ལྟ་དགོས་རེད། ད་རྩ་བ་ཤེས་རབ་མ། ག་སོ་གོ་རིམ་རུ་བསྒྲིགས་ནས་བསྡད་པ་ཡིན་ན། རྩ་བ་ཤེས་རབ་རབ་བྱེད་26་པ་དེ་གིས་རྟེན་འབྲེལ་ཡན་ལག་12་ཀྱི་འཁོར་བ་འཁོར་ཚུལ། རྟེན་འབྲེལ་ཡན་ལག་12་མ་རིག་པ་ལྡོག་ན་འཁོར་བ་ལྡོག་སྟངས་དེ་ཡིད་བྱེད། ཨ་ནི་རབ་བྱེད་18་པ་དེ་ཡག་པོ་ཞིག་བལྟས། དང་། དེ་ནས་མ་ཡིན་ནི་སྟོང་ཉིད་ཀྱི་ལྟ་བ་མ་བཤད་ཡིན་དུས་ཙང་ནས་རབ་བྱེད་24་པ་དེ་ལྟ་དགོས་རེད། ད་སྟོང་པ་ཉིད་ཀྱི་ལྟ་བ་ཐ་སྙད་དུ་ཡང་རང་མཚན་མི་ཤེས་པ་འདི་ནི་ཆད་ལྟ་རེད་ཟེར་ནས་སྐྱོན་འཛུགས་ག་འདྲས་ཡོང་གི་ཡོད་པ་དེ་ནི་མ་ནང་པ་ནང་ཚར་ད་སྐྱོན་འཛུགས་ག་འདྲས་ཡོང་གི་ཡོད་པ་དེ་ནི་མ་བཀོད་ནས། ཨ་ནི་དེ་ཕར་མགོན་པོ་ཀླུ་སྒྲུབ་ལན་བསྐྱོན་ནས་རེད་དང་། ད་འདུག་ཟེར་ནས་ད་ཧ་ལས་པ་རེད་ཤག་ད་འདི་གི་སེམས་ལ་དངོས་གནས་དྲང་གནས་ཀྱི་དཔེ་འགུལ་སྐྱོད་ཐེབས་ཡག་ཅིག་ཡོད་དེ་ཡོད་རེད། འོ་འདུག་ཟེར། ཨ་ནི་རབ་བྱེད་24་པ་དེ་ཡག་པོ་བལྟས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་ད་གསུངས་བཞག་འདི་གི་དཔེ་གལ་ཆེན་པོ་རེད་ཤག་རེད་བ། འོ་དེ་འདྲ་ཅིག་རེད། ཨེ་ནི་ད་འདི་ཨེ་ནི་ཚིག་འགྲེལ་བྱས་པ་ཡིན་ན་ནི་ཨེ་ནི་བུདྡྷ་པཱ་ལི་ཏ་ཞེ་དྲག་ཡག་པོ་རེད། ཨེ་ནི་དེ་ནས་ཕར་ད་རྒྱས་རུ་བཏང་ནས་ཨེ་ནི་ཚིག་གསལ་དེའི་དོགས་གཅོད་ཡོང་ཡ་ཅིག་ལ་སློབ་དཔོན་ལེགས་ལྡན་གྱི་འགྲེལ་པ་ཤེས་རབ་སྒྲོན་མེ་དེ་འགྲེལ་ད་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ད་ཨེ་ནི་རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ་རང་འགྲེལ་དུ་བྱས་པ། འོ་ད་གཙོ་བོ་དེ་དེ་རེད་འདུག་བ། ཚེ་དེ་ཡག་པོ་ཅིག་བལྟས། བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ད་ཁྱེད་ཚོ་ད་གྲྭ་སའི་དགེ་འདུན་པ་ཚོ་གཙོ་བོར་གྱུར་པའི་དགེ་ལུགས་ཁྱེད་ཚོ་ཆ་བཞག་པ་ཡིན་ན་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ག་ས་རྗེ་རིན་པོ་ཆེ་གི་ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ། དེ་ནས་ཨེ་ནི་རྩ་ཤེ་ཊིཀ་ཆེན། དེ་ནས་དགོངས་པ་རབ་གསལ། འོ་ད་འདི་དེ་མ་འདུག་འགྲེལ་ནས་ལྟ་ཡག་དེ་གལ་ཆེན་པོ་རེད། འདི་བྱས་ན་ཨེ་ནི་གཞི་ནས་ཅིག་ ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་དེ་ཨེ་ནི་ཡོང་ཐུབ་ཀྱི་རེད། ཨེ་ནི་གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། རྟོག་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས་གསུངས་ཤག་འོ་ད་དེ་ཏན་ཏན་ཡོང་ཐུབ་ཀྱི་རེད། ཅེས་གསུངས་པ། འོ་འདུག་སེ་ཡིན་ད། མ་ཎི་དེ་ལུང་ད་རྟེན་འབྲེལ་རྟེན་འབྲེལ་བཤད། ད་དེ་ནས་ད་སློབ་དཔོན་ལ་མེ་ཏོག་འཐོར་བ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། ད་འགྲིག་ཤག་མེ་ཏོག་དེ་ཉིད་སླར་ཡང་ཁྱོད་རང་རྣམ་པའི་སྤྱི་བོར་གཏོར་བས་སྔགས་ཕྲེང་གིས་རྣམ་པའི་སྙིང་གར་ཐིམ་པའི་མོས་པ་མཛོད། བཅོམ་ལྡན་འདི་ལ་སྩལ་ཡ་ལ་བྱ། འདི་ལ་འགོད་པར་མཛད་དུ་གསོལ། འདི་ལ་སྩལ་ཡ་ལ་བྱ། འདི་ལ་འགོད་པར་མཛད་དུ་གསོལ། འདི་ལ་སྩལ་ཡ་ལ་འགོད་པར་མཛད་དུ་གསོལ། འདི་ལ་འགོད་པར་མཛད་དུ་གསོལ། ད་དེ་འགྲིག་རིག་པ་འཛིན་པ་འདི་རྣམས་ཀྱི་རྒྱུད་ལ་འཕགས་པ་སྤྱན་རས་གཟིགས་ཀྱི་གསུང་རིག་སྔགས་ཀྱི་བྱིན་རླབས་ནུས་མཐུ་དང་ནུས་མཐུ་མ་ལུས་པ་འཇུག་པར་གྱུར་ཅིག་ཅེས་གསུང་གི་རྗེས་གནང་སོང་། ད་དེ་ནས་བླ་མ་སྤྱན་རས་གཟིགས་སུ་གསལ་བ་དང་མདུན་བསྐྱེད་ཨེ་ནི་སྤྱན་རས་གཟིགས་སུ་གསལ་བའི་ཐུགས་ཀ་ལས་ཕྱག་མཚན་སྔགས་ཕྲེང་དང་བཅས་པ་དང་སྔགས་ཕྲེང་དང་པད་དཀར་རྣམས་འཕྲོས། ཁྱེད་རང་སློབ་མ་རྣམས་ཀྱི་སྙིང་གར་ཐིམ་པས་ཡིད་ཀྱི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ནས་བྱམས་བརྩེ་བྱང་ཆུབ་ཀྱི་སེམས་བྱམས་སྙིང་རྗེ་དང་ཏིང་ངེ་འཛིན་བསྒོམ་པའི་སྐལ་བ་ཅན་དུ་གྱུར་པའི་མོས་པ་མཛོད། ད་ག་རེད། མོས་པ་ཡག་པོ་ཞིག་གནང་ཤོག་ཨ། ད་གཙོ་བོ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ཨེ་ནི་ཕྱག་མཚན་དེའི་རིགས་རྣམ་པར་བཙུགས་བཅུག་ནས་རང་རང་ལ་མར་ཐིམ་ནས་ཨེ་ནི་བྱིན་གྱིས་རློབས་སོ་སྙམ་པ་བྱས། དེ་ནི་ཐུགས་རྒྱུད་རྗེས་གནང་ངོ་། ད་དེའི་རྗེས་ལ་བུམ་པ་ཡོད་ན། ཇི་ལྟར་བསྟན་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་རིགས་དང་འདྲ། ལྷ་ཡི་རིགས་ནི་དག་པ་ཡིན། དེ་བཞིན་དག་པ་སྤྲོས་ཀྱང་། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ག་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ག་ཏེ་ས་མ་ཡ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ག་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིང་ག་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། བུམ་པ་མགོ་ཐོག་ཏུ་བཞག་ད་འགྲིག་སོང་། ཨ་ནི་བུམ་ཆུ་བཏུང་ཤོག་ཨ། བུམ་ཆུ་བཀྲམ་ཤོག་ཨ། བུམ་ཆུ་གོ་ཡོད་བཀྲམ་ཡ། བཀྲམ་མཁན་གོ་ཡོད། བུམ་པ་ཡོད་ན་ཇི་ལྟར་བལྟམས་ནས་ཤྲཱི་ཧཱུྃ་གི་བར་བརྗོད་ཅིང་བུམ་པ་མགོ་ཐོག་ཏུ་བཞག་ཡིག་དྲུག་བརྗོད་བཞིན་དུ་འཐུང་གསུངས་བཞག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཁྱེད་རང་ཚོ་བུམ་ཆུ་བཏུང་། ངས་ཇ་ཞིམ་པོ་ཅིག་བཏུང་། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་འདི་རྗེས་གནང་ཚར་རེད། རྗེས་ཀྱི་བྱ་བ་སྤྱི་དང་འདྲའོ་ཟེར། ངས་འོད་ཞུ་ད་དེ་བྱས་འདག་རེད། ད་ཁྱེད་རང་ཚོ་མ་ཎི་བགྲང་ཅིག་ཞུ་ཨ། མ་ཎི་བགྲང་ཅིག་ཞུ་ཨ།